སློབ་ཁྲིད་སྔ་མ་ནང་ད་གི་འདི་ཚངས་སྐུད་ཟེར་ནི་ཟིག་འགྲེལ་བཤད་ཡིན་ནི་རེད་ལ། དེ་གསལ་བོ་ཟིག་མ་འོང་ཟིག་ཚངས་སྐུད། ཚངས་སྐུད་གི་ཐད་ནས་ཚངས་སྐུད་བཅད་བཏང་ཟེར་གོ་ག་ཚངས་སྐུད་དེ་ཡིན་རྒྱུ་ད་ངས་དེ་ག་བཤད་ལ། འདི་བྲམ་ཟེ་ལ་མེད་མི་རུང་བའི་བྲམ་ཟེ་གི་ཁུ་གི་ད་ཆ་ཤས་ཟིག་ཡང་ན་ལག་ཆ་ཟིག་ཁུ་གི་ཆས་ཟིག་བྲམ་ཟེ་གི་ཆས་ཟིག་རེད་ཟིག་ད་ཟེར་ནི་རེད། ད་ལྟ་སློབ་དཔོན་ཆོས་གྲགས་ཀྱི་ལོ་རྒྱུས་ནང་ན་ར་ཡོད་གི་ཟེར། དེ་ན་ཚངས་སྐུད་དེ་ཡིན་རྒྱུ་ཆི་རེད་ཟེར་ན། ཚངས་སྐུད་དེ་ཁུ་གི་ལོ་བྲམ་ཟེ་ལོ་8་ནས་16་གི་བར་དེ་ལ་ཚངས་སྐུད་དེ་འདོགས་གོ་དུས་སྐབས་བ་ད་དེ་ཆོ་ག་ཟིག་ཡོད་ཟེར་གི། ཆོ་ག་དེ་སྒྲུབ་ནོ་ཟ་གི་ད་ཚངས་སྐུད་དེ་འདོགས་གོ་དུས་ད་ལུས་དང་མ་བྲལ་ལ་འདུག་གོ་ནས། ཁུ་ག་ཕྲག་པ་གཡས་ནས། ཕྲག་པ་གཡས་ནས་ད་མཆན་ཁུང་། ཕྲག་པ་གཡོན་ནས་མཆན་ཁུང་གཡས་གི་བར། གཡས་སུ་ཀ་ཤུལ་དུ་བཏགས་ད་ནས། སེ་རལ་དུ་བཏགས་ད་ནས། སྐུད་པ་སྐྱ་གསུམ་ཅན་གི་བཟོ། རས་སྐུད། རས་སྐུད་སྐྱ་གསུམ་ཅན་ཟིག་ད་དེ་མོ་ཟིག་ཡིན་ཟེར་གི། ཚངས་སྐུད་དེ་དེ་མོ་ཟིག་ཡིན་ཟེར་གི། ཡ་ད་དེ་དུས་ཁ་ཚང་གི་ཚིག་འགྲེལ་དེ་གི་ཁ་སྣོན་བྱ། ཚིག་འགྲེལ་དེ་གི་ཁ་སྣོན་བྱ། དེ་ནས་མཚམས་འདི་ར་བོ་ནི་རེད། ཆང་འཐུང་བ་དག་ཅན་དུ་འགྲོའོ་ཟེར་ནོ་མཚམས་གན་རེད། བུ་དྷ་ཁ་གིས་བདག་གིས་ཟོལ་གྱིས་སོང་ཞིག་བདག་གིས་ཀྱང་དགའ་བའི་གྲོགས་པོ་བལྟ་བར་བྱའོ་ཟེར། བདག་གིས་ཟོལ་གྱིས་ཟེར་གོ་ནོ་ངས་ཁྱོད་ད་བཟོ་གི་མེད་དང་ཨ། དེ་ན་ད་ཁྱོད་སོང་ཟེར་ནི། བུ་དྷ་ཁ་ཁ་གི་ཁྱོད་སོང་འདྲ་ཆོག་ཟེར་ནི་རེད་ལ། འབུ་ཏྲ་ལ་བཤད་གོ་ནི་རེད་མོ། འབུ་ཏྲ་གི་ཁུ་ག་གོང་ནི་ད་ཆང་འཐུང་དང་ཉེས་ཆད་འདྲ་དེ་མོ་ཡིན་ནི་རེད། དེ་གི་ད་དེ་བཤད་གོ་ནི་རེད། བདག་གིས་ཟོལ་གྱིས་སོང་ཞིག་བདག་གིས་ཀྱང་དགའ་བའི་གྲོགས་པོ་བལྟ་བར་བྱའོ་ཟེར། ཁོ་ར་རང་གི་གྲོགས་པོ་བཙལ་གི་འགྱོ་རྒྱུ་ཟེར་ནི་རེད། ཁོའི་གྲོགས་པོ་འདྲེན་པ་རེད། འདྲེན་པ་རེད། འབངས་མོ་དང་བུ་ཏྲ་དག་སོང་བར་གྱུར་ཏོ་ཟེར། འབངས་མོ་དང་བུ་ཏྲ་དག་གར་སྟེགས་ཀྱི་སྟེང་ནས་བུད་སོང་ཟིག་འདིའི་མཚམས་འདིར་གཅིག་ཆད་ད་དུ་ཡ། ངས་འདི་བུ་དྷ་ཁ་ཁ་འདི་མོ་ཟིག་ག་གཉིས་ཡོད་ཀ། སྤྱིར་བཏང་ད་སྤྱིར་བཏང་ཨ་ཆུ་སྡེ་ཁུལ་འདི་གི་ནང་ན་མྱི་གཅིག་གི་སྐད་ཆ་ཐེངས་གཉིས་འཕྲོ་རིམ་འཕྲོ་ཡོང་ནི་མ་རེད། འདི་ད་བུ་དྷ་ཁ་ཁ་གཉིས་ཡོང་ད་གི། བར་འདིར་གཅིག་ཆད་ད་གི། ཆད་ད་ན་ད་འདི་གི་བར་འདི་གང་ཡིན་དགོས་ནི་རེད་ཟེར་ན། འབུ་ཏྲ་གི་སྐད་ཆ་རེད། འབུ་ཏྲ་གི་སྐད་ཆ་ཟིག་ཡིན་དགོས། འབུ་ཏྲ་གི་ཆི་ཟེར་དགོས་ནི་རེད་ཟེར་ན། ད་འབུ་ཏྲ་གི་ཡིན་ན་མིན་ན་ཤེས་དགོས་ནོ། ཇོ་བོ་དེ་བཞིན་ཉིད་དོ་ཟེར་ནས་དེ་མོ་ཟིག་ཟེར་དགོས་གི། དེ་ཁ་མ་ན་ཐོང་བ། འབུ་ཏྲ་ཟེར་ད་ཇོ་བོ་དེ་བཞིན་ཉིད་དོ་ཟེར། ཇོ་བོ་དེ་བཞིན་ཉིད་དོ་ཟེར་ནས་དེ་མོ་ཟིག་ཚིག་ཚིག་ཆད་ད་གི། ཇོ་བོ་དེ་བཞིན་ཉིད་དོ་ཟེར། འབུ་ཏྲ་གི་ད་དེ་ཡི་ཟེར་ནོ་དེ་ཁ་མ་དེ་རེད། དེ་དང་ད་འབངས་མོ་དང་བུ་ཏྲ་དག་སོང་བར་གྱུར་ཏོ་མཚམས་ནི་དེ་རེད་ཡ། བུ་དྷ་ཁ་གིས་བདག་གིས་ཟོལ་གྱིས་སོང་ཞིག་བདག་གིས་ཀྱང་དགའ་བའི་གྲོགས་པོ་བལྟ་བར་བྱའོ། དེ་ཟེར་དང་ད་དེ་ནས་འབུ་ཏྲས་ཇོ་བོ་དེ་བཞིན་ཉིད་དོ་ཟེར། དེ་ནས་ད་འབངས་མོ་དང་བུ་ཏྲ་དག་སོང་བར་གྱུར་ཏོ་ཟེར་ནས་མཚམས་འདི་ག་ད་ནི་རེད། མཚམས་འདི་ག་ད་ནི་རེད། དེ་ཞིག་ག་ད་བུ་དྷ་ཁ་ཁ་གི་ཟེར། བྲམ་ཟེ་བདག་གིས་དུས་མ་ཡིན་པའི་འཆི་བ་དག་སོང་བར་གྱུར་ཏོ། དེས་ན་རེ་ཞིག་ཉེ་བའི་སྐྱེ་བོས་རོགས་པའི་སྐྱོན་ཅན་དུ་བྱས་པ་དག་རྫིང་བུ་འདིར་ཁྲུས་བྱའོ། དེ་ལྟར་བཤད་དོ། ཕྱི་རོལ་དུ་མངོན་པར་ཕྱོགས་ནས། འདི་ནི་ངེས་པར་དགའ་བའི་གྲོགས་པོ། གྲོགས་པོས་དཔལ་མོ་མཆོག་གི་གཟུགས་ལས་རྒྱལ་བ། མ་ལ་ཡ་ཅན་མ་བཟུང་ནས་འདི་ཉིད་དུ་འོང་བ་དག་གོ། དེས་ན་རེ་ཞིག་འདིའི་ལོགས་སུ། འདིའི་ལོགས་ཉིད་དུ་འགྲོ་བར་བྱའོ་ཟེར། འདིའི་ནང་གི་ཡི་གེ་ཟིག་གཅིག་གཅིག་ད་གི། དཔལ་མོ་མཆོག་གི་ཟེར་ནོ་གན་གི་བྱེད་སྒྲ་གི་འབྲེལ་སྒྲ་ཆེ་དང་གན་གི་བྱེད་སྒྲ་གི་ས་གན་མི་དགོས་གི། གན་གི་བྱེད་སྒྲ་གི་ས་གན་མི་དགོས་གི། ལོང་བ་ཐོང་གི། ཡ་ད་ནི་ད་ཚིག་འགྲེལ་ལ་དེ་ཡ། བྲམ་ཟེ་བདག་གིས་དུས་མ་ཡིན་པའི། བྲམ་ཟེ་བདག་གིས་དུས་མ་ཡིན་པའི་འཆི་བ་དག་སོང་བར་གྱུར་ཏོ་ཟེར་ག། བྲམ་ཟེ། འདིར་ད་འདི་མོ་ཟིག་ཡོད་ནི་རེད། འདི་རྒྱུན་ལྡན་གྱི་ཆིག་གི་འདུག་ན་ཟིག་ཡོད་ནི་རེད། ཨ་ཆི། སེམས་ནི་འདི་བྲམ་ཟེ་བདག་གིས་དུས་མ་ཡིན་པའི་འཆི་བ་དག་སོང་བར་གྱུར་ཏོ་ཟེར་ན་ད་བདེ་ག་ཤོད་དེང་སང་། འབྲེལ་སྒྲ་ཡིན་ན་ཚིག་གི་ཟིག་བདེ་གི། དུས་མ་ཡིན་པའི་འཆི་བ་དག་ཟེར་གོ་ནོ། ཉེན་ཁ་ལས་ཐར་བ་རེད་མོ། བར་ཆད་གི་ནང་དོན་རེད། གཞུང་གི་དུས་མ་ཡིན་པའི་འཆི་བ་ཟེར་ན། ཤི་མ་རན་ན་ཤི་སོང་ནོ་དེ་མྱིང་ང་ད་དུས་མ་ཡིན་པའི་འཆི་བ་ཟེར། ཟེར་ན་ད་འདིར་བདག་གིས་དུས་མ་ཡིན་པའི་འཆི་བ་དག་སོང་བར་གྱུར་ཏོ་ཟེར་ན་གཞུང་གི་ཨ་ཆི་གོ་བ་གི་ལ་ཀ་ནི་འདི་ག་བླངས་བཏང་ན་ཆོག་ནི་རེད་ཡ། ད་བྲམ་ཟེ་བདག་གིས་དུས་མ་ཡིན་པའི་འཆི་བ་དག་སོང་བར་གྱུར་ཏོ་ཟེར་ན། བྲམ་ཟེ་བདག་གི་བར་ཆད་ཞི་བར་གྱུར་ཏོ་ཟེར་ནི་རེད་མོ། ད་ཁི་འདིར་གང་གོ་གི་ནི་རེད་ཟེར་ན་དུས་མ་ཡིན་པའི་འཆི་བ་ཟེར་གོ་ནོ་གོང་ནི་ཁི་ད་འབངས་མ་གི་ཁི་གི་འབངས་མ་གི་ཁ་ནང་ལྷུང་། ད་ནི་ཆང་འཐུང་གི་ཁ་ནང་ལྷུང་། ད་འབངས་མ་གི་ཁ་ལྷུང་གི་ཆང་འཐུང་གི་ཁ་ལྷུང་ནི་རེད་ལ། དེ་བཤད་གོ་ནི་རེད། དུས་མ་ཡིན་པའི་འཆི་བ་ཟེར་གོ་ནོ་དེ་བཤད་གོ་ནི་རེད། བར་ཆད་ཟེར་ནི་རེད། ཁི་བར་ཆད་དེ་དེ་བཤད་གོ་ནི་རེད། ཨ་ན་འདིར་བྲམ་ཟེ་བདག་གིས་དུས་མ་ཡིན་པའི་འཆི་བ་དག་སོང་བར་གྱུར་ཏོ་འདིར་བྱེད་སྒྲ་ཆི་ཟིག་ག་དགོས་བཏང་ནི་རེད་ཟེར་ན། འདི་ད་ཙིག་ཟིག་ད་བརྡ་སྤྲོད་གི་ལ་ཀ་ན་ཙིག་ཟིག་དཀའ་མོ་ཟིག་ནི་རེད། འདིར་ཚིག་འདི་འདྲ་མོ་རྒྱག་སོང་ནི་རེད་ཡ། བྲམ་ཟེ་བདག་གིས་དུས་མ་ཡིན་པའི་འཆི་བ་དང་འདི་བྱེད་སྒྲ་བྲམ་ཟེ་བདག་གིས་ཟེར་གོ་ནོ་འདི་གི་ཁོ་རང་གི་དུས་མ་ཡིན་པའི་འཆི་བ་དེ་ཁོ་རང་གི་ཧ་འཁོར་བདག་གིས་བཞག་བཏང་ང་ཟེར་ནོ་དེ་གི་ནང་དོན་དེ་རེད་ཡ། ཁོ་རང་གི་ནུས་པ་ལ་བརྟེན་ནས་ད་དུས་མ་ཡིན་པའི་འཆི་བ་ལས་ཐར་གི་བཞག་བཏང་ང་ཟེར་ནོ་དེ་གི་ནང་དོན་དེ་ཡོད་རེད། དེ་གི་ད་བྲམ་ཟེ་བདག་གིས་ཟེར་ནས་འདི་བྱེད་སྒྲ་འཇོག་དོན་འདི་རེད། ད་འདི་ཅན་གོ་འདི་གི་བྱེད་སྒྲ་འདི་ཅན་གོ་འདི་ད་ཨ་ཆོ་ད་བོད་སིལ་བུར་འཐོར་བའི་སྐབས་ཀྱི་མཁས་པ་ཟིག་བྲིས་ནོ་གི་ནང་ན་ད་འདི་བྱེད་སྒྲ་བཞག་བཞག་ནི་མ། རྗེས་མ་རྗེས་མ་དེ་འབྲེལ་སྒྲ་བཞག་བཞག་ནི་མང་གི། སྒྲ་ད་འདི་ཆི་གོ་ནི་མ་རེད་ཡ། བྲམ་ཟེ་བདག་གིས་དུས་མ་ཡིན་པའི་འཆི་བ་དག་བསྲུང་བར་གྱུར་ཏོ་ཟེར་ན། བྲམ་ཟེ་བདག་གིས་དུས་མ་ཡིན་པའི་འཆི་བ་འགྱོ་གི་བཞག་བཏང་ང་ཟེར་ནོ་དེ་རེད། འཆི་བ་ལས་ལྡོག་པར་བྱས་བཏང་ང་ཟེར། བྲམ་ཟེ་བདག་གིས་དུས་མ་ཡིན་པའི་འཆི་བ་ལས་ལྡོག་པར་བྱས་བཏང་ང་ཟེར། ད་དཔེ་བཞག་ན་དེ་དཔེར་བརྗོད་ཟིག་ཡོད་ནི་རེད། སུམ་ཅུ་བ་གི་ནང་ན་དཔེར་བརྗོད་ཟིག་ཡོད། ད་ལྟ་རྒྱུན་དུ་དཔེར་བརྗོད་དེ་ཚིག་ཟིག་དཀའ་གནད་ཟིག་རེད། བདག་གིས་དམྱལ་བར་འགྲོ་མི་ནུས་ཟེར་དེ་མོ་ཟིག་ཡོད་ནི་རེད། ཚིག་ཟིག་བདག་གིས་དམྱལ་བར་འགྲོ་མི་ནུས་ཟེར། འབྲོམ་སྟོན་པ་གི་ཚིག་ཟིག་ཡིན་པ་དེ་ཕལ་ཆེར་འབྲོམ་སྟོན་པ་གི་གསུང་ཟིག་ཡིན་ཁ་ཟིག་བདག་གིས་དམྱལ་བར་འགྲོ་མི་ནུས་ཟེར། དེའི་ནང་ན་ཚིག་འདི་ཟིག་ཡོད་ནི་རེད། བདག་གིས་དམྱལ་བར་འགྲོ་མི་ནུས་དེ་ཆི་ཟིག་བྱུང་ཡིན་ན་ཆི་གི་སྒྲ་དེ་མི་དགོས་གི། འབྲེལ་སྒྲ་ལ་མི་དགོས་གི་རེད་ལ། བདག་དམྱལ་བར་འགྲོ་མི་ནུས་དེ་རེད་མོ། བདག་དམྱལ་བར་འགྲོ་མི་ནུས་དེ་རེད། སྒྲ་ད་དེར་བདག་གིས་དམྱལ་བར་འགྲོ་མི་ནུས་ཟེར་དུས་ཅི་དང་ཁོང་ན་ཚིག་ཟིག་ཡོད་ནི་རེད། བདག་གིས་དམྱལ་བར་འགྲོ་བའི་ལས་བྱེད་མི་ནུས་ཟེར་ནོ་དེ་དེ་བཞག་ནི་རེད། དེ་དུས་དང་ད་བདག་གིས་དམྱལ་བར་འགྲོ་མི་ནུས་དེ་ཟེར་ནི་ད་འདིར་ལ་དེ་རེད། བདག་གིས་དུས་མ་ཡིན་པའི་འཆི་བ་ལས་བསྲུང་བར་གྱུར་ཏོ་ཟེར་དུས་སྐབས་སུ་བདག་གིས་རང་གི་ནུས་པ་ལ་བརྟེན་ནས་བར་ཆད་དེ་ལས་ལྡོག་པར་གྱུར་བཏང་ང་ཟེར། ལྡོག་པར་བྱས་བཏང་ང་དེ་ཟེར་ནི་ད་འདི་ཚིག་འདི་ཟིག་ཡོད་ནི་རེད་ད། འདི་གི་ཚིག་གི་ཁུངས་ན་འདི་མོ་ཚིག་ཟིག་ཡོད་ནོ་འདི་མ་ཤེས་ན་ད། འདི་འབྲེལ་སྒྲ་ར་བྱེད་སྒྲ་གི་ཁྱད་པར་དུ་ཆི་འགྱོ་གི་ཡ། དེས་ན་རེ་ཞིག་ཉེ་བའི་སྐྱེ་བོས་རོགས་པའི་སྐྱོན་ཅན་དུ་བྱས་པ་རྫིང་བུ་འདིར་ཁྲུས་བྱའོ་ཟེར། དེས་ན་ཟེར་ད་ཁོ་བར་ཆད་ལས་ཐར་སོང་ཟིག་རང་གི་ཐར་གི་བཞག་བཏང་ཟིག་ཐར་གི་བཞག་བཏང་ན་ད་ཆི་ཟེར་ཟེར་ན། ཉེ་བའི་སྐྱེ་བོས་རོགས་པའི་སྐྱོན་ཅན་དུ་བྱས་པ་དག་རྫིང་བུ་འདིར་ཁྲུས་བྱའོ་ཟེར། ཆང་འཐུང་གི་ཁོ་རྫས་བཞག་ནོ་དེ་ཟེར་ནི་རེད་ཡ། ཆང་འཐུང་གི་ཁོ་བ་གི་གྲིབ་ཕོག་གི་བཞག་བཞག་ནོ་དཔེ་བཞག་ན། ཆང་འཐུང་གི་ཁོ་རྫས་བཏང་ནོ། ད་ཉེ་བའི་སྐྱེ་བོའི་རོགས་པ་ཟེར་གོ་ནོ་དེ་རེད་ཡ། ཆང་འཐུང་དང་ཆང་གི་བཟི་ད་ནོ་གི་སྐྱེ་བོ་གི་རོགས་པའི་སྐྱོན་ཅན་དུ་ཁོ་བྱས་བཏང་ཟིག་ཟེར། ཁོ་རོགས་པའི་སྐྱོན་ཅན་དུ་བྱས་བཏང་། ཁུ་གི་གཅིག་རག་གི་ད་ཁོ་བ་གི་ཅི་མི་གཙང་བ་གི་བཏང་བཏང་ཟིག་དེ་ན་ད་ཁོས་འདིར་རྫིང་བུ་འདིར་ཁྲུས་གོ་གི་ཟེར། རྫིང་བུ་འདིར་ཁྲུས་གོ་གི་ཟེར། དེ་ནས་ད་འདི་གི་ཁྲུས་བྱེད་པ་འདི། ཁྲུས་བྱེད་པ་དེ་ལྟར་བྱེད་དོ། ཕྱི་རོལ་དུ་མངོན་པར་ཕྱོགས་ནས་དེ་ཟེར་ཆོག་ག་ད་ཁྲུས་གོ་གི། ཁྲུས་གོ་ནི་འདི་སྤྱིར་བཏང་ཡིན་ན་ད་གི་ཨ་ཆེ། ཟློས་གར་གཉིས་བྱེད་ནི་རེད་མོ། ཟློས་གར་གཉིས་མ་རེད་གོ། ཟློས་གར་གཞུང་གི་ཨ་ཆེ་རྩི་རྒྱུ་ཟིག་གི་ཟློས་གར་གི་ན། ཟློས་གར་གི་རྣམ་པ་10་ཐམ་པ་བྱེད་ལ། ཟློས་གར་གི་རྣམ་པ་ཟློས་གར་གྱི་ཁྱད་པར་10་ཟེར་ནས། གནའ་བོའི་རྒྱ་གར་གི་ཟློས་གར་གྱི་ཁྱད་པར་10་ཟེར་ནས། དེའི་ནང་ན་རིགས་འདྲ་ཟིག་གཉིས་ཡོད་ནོ། ན་ཊ་ཀ་ཟེར་ནི་ཟིག་ལ་ན་ཊི་ཀ་ཟེར་ནི་དེ་མོ་གཉིས་ཡོད་གི་ཟེར་ནི་རེད་ལ། ན་ཊ་ཀ་ཟེར་ནི་ཟིག་ལ་ན་ཊི་ཀ་ཟེར་ནི་དེ་མོ་གཉིས་ཡོད་གི། ད་གི་ཀླུ་ཀུན་ཏུ་དགའ་བའི་ཟློས་གར་ལ་མཚོན་རྒྱུ་ན། ན་ཊ་ཀ་གི་རིགས་རེད། ན་ཊ་ཀ་གི་རིགས་ཀྱི་ནང་ན་བྱ་ལེན་མ་མངོན་པར་ཤེས་པའི་ཟློས་གར་དང་གཅིག་ད་ཨ་ཆེ་ཤེས་ནོ་ཀླུ་ཀུན་ཏུ་དགའ་བའི་ཟློས་གར་དང་གཉིས། ད་རུང་ཁུ་གི་དཔལ་ལྡན་དགའ་བ་གི་མཛད་ནོ་གི་དགའ་བའི་མཐོང་བ་ཟེར་གོ་ནོ་དེ་ཚང་མ་ན་ཊ་ཀ་གི་རིགས་རེད། ན་ཊ་ཀ་གི་རིགས་འདི་ད་ཨ་ཆེ་ཁ་སྐད་བཤད་ན་ཟློས་གར་གི་ནང་གི་དྲིན་རྫོང་གི་སྐོར་རེད། འདིའི་ནང་དེ་ལ་སྤྱིར་བཏང་གི་ཁྲུས་གོ་ནོ་གི་རྣམ་པ་འདི་མི་འབྱུང་ཟེར་ནི་རེད། ཁྲུས་གོ་ནོ་གི་རྣམ་པ་འདི་ཟློས་གར་གི་ནང་མི་འབྱུང་ཟེར་ནི་རེད་ཡ། ན་ཊ་ཀ་གི་རིགས་སུ་གྱུར་པའི་ཟློས་གར་གི་ནང་ད་ཁྲུས་གོ་ནོ་གི་རྣམ་པ་འདི་མི་འབྱུང་ཟེར། འདི་ད་རྒྱ་གར་གི་རྩོམ་རིག་གི་ལོ་རྒྱུས་སྟེང་ནས་བལྟས་ཡོང་དུས་སྐབས་སུ། ན་ཊ་ཀ་གི་རིགས་སུ་གྱུར་པའི་བྱུང་བ་གི་ནང་ན། ཟློས་གར་གི་ན་ཊ་ཀ་གི་རིགས་སུ་གྱུར་པའི་ཟློས་གར་གི་བྱུང་བ་གི་ནང་ན་ད་འདི་གཅིག་པུ་རེད་ཟེར་གོ་གི། འདི་གཅིག་པུ་རེད་ཟེར་གོ་གི། ཁྲུས་གོ་ནོ་གི་རྣམ་པ་ཐོན་སྟངས་ནི་འདི་གཅིག་པུ་རེད་ཟེར། དེ་ཟེར་གོ་གི་ཡ། ད་འདི་བྱུང་ཁུངས་འདི་རྩོམ་རིག་ལོ་རྒྱུས་སྐབས་ཡིན་ན་འདི་ཚིག་ཟིག་བཤད་རྒྱུ་ཟིག་ཡོད་གི་ཡ། ད་དེ་ཁྱེར་ཐོང་དེ་མོ་གི་ཤེས་བྱ་དེ་མོ་ཟིག་ཅིག་ཤེས་ཤོག་དང་ད་ད་ཆོག་གི། དེ་ལྟར་བྱེད་དོ་ཟེར་ནོ། ད་ཁྲུས་བྱེད་གོ་གི་ཟེར་ནི། ཁྲུས་བྱེད་ཞོར་ད་ཕྱི་རོལ་དུ་མངོན་པར་ཕྱོགས་ནས་ཟེར་ནི་རེད། འདི་ནི་ངེས་པར་དགའ་བའི་གྲོགས་པོས་དཔལ་མོ་མཆོག་གི་གཟུགས་ལས་རྒྱལ་བ་ཟེར། མ་ལ་ཡ་ཅན་མ་བཟུང་ནས་འདི་ཉིད་དུ་འོང་བ་དག་གོ། དེས་ན་རེ་ཞིག་འདིའི་ལོགས་ཉིད་དུ་འགྲོ། ད་ཁུ་གི་ཁྲུས་དང་ད་ཡ་ར་མ་ར་འདི་ག་ཞིག་དེ་ལ་ད་ཧ་གི་ན་ད་ད་ཟེར་ནི་རེད། ཧ་ན་ད་ཅིག་ཡོང་གོ་གི། ཡོང་གོ་ནོ་དེ་ད་ཆི་རེད་ཟེར་ན། ངེས་པར་དགའ་བའི་གྲོགས་པོས་ཟེར་ནོ་ཁོ་རང་གི་གྲོགས་པོ་རེད། ཁོ་རང་གི་གྲོགས་པོ་འདྲེན་པ་གི་དཔལ་མོ་མཆོག་གི་གཟུགས་ལས་རྒྱལ་བ་ཟེར། དཔལ་མོ་མཆོག་གི་གཟུགས་ལས་རྒྱལ་བ་ཟེར་ནོ། ད་ཁྱབ་འཇུག་གི་ཆུང་མ་དཔལ་མོ་ཟེར་ནི་རེད། ཁྱབ་འཇུག་གི་ཆུང་མ་དཔལ་མོ་ད་ཤིན་ཏུ་མཛེས་སྡུག་ལྡན་པ་ཡིན་ནི་རེད། དེ་གི་ད་དཔལ་མོ་མཆོག་གི་གཟུགས་ལས་རྒྱལ་བ་ཟེར་ནོ། དཔལ་མོ་མཆོག་གི་གཟུགས་ག་དེ་ན་རེ་ཡག་ནོ་དེ་ཟེར་ནི་རེད། མ་ལ་ཡ་ཅན་མ་བཟུང་ནས་འདི་ཉིད་དུ་འོང་བ་དག་གོ་ཟེར་ནོ། བཟུང་ཟེར་གོ་ནོ་འདི་ལག་པ་ནས་བཟུང་བ་ཟེར་ནས། ལག་པ་བཟུང་ཟེར་ནས་ད་སྔ་ན་བཤད་དང་ཨ། འོ་ད་ལག་པ་བཟུང་ནས་འདི་ཉིད་དུ་འོང་བ་དག་གོ། འདི་ར་ཡོང་གོ་ནོ་རེད་ཟེར་ནི་རེད། དེས་ན་རེ་ཞིག་དེའི་ལོགས་ཉིད་དུ་འགྲོ་བར་བྱའོ། དེས་ན་ད་རེ་ཞིག་དེ་གི་རྩིབ་བ་འགྱོ་ཟེར་ནི་རེད། ལོགས་ཉིད་དུ་འགྲོ་ཟེར་གོ་ནོ་གི་རྩིབ་བ་འགྱོ་ཟེར་ནི་རེད། དེ་ནས་ཆེས་མཆོག་གིས་བརྒྱན་པའི་འདྲེན་པ་དང་ཟེར་ནི། ཆེས་མཆོག་གིས་བརྒྱན་པའི་འདྲེན་པ་དང་ཟེར་གོ་ནོ། ཆེས་མཆོག་གིས་བརྒྱན་པ་ཟེར་གོ་ནོ་གཟབ་མཆོར་སྤྲས་པ་གི་དོན་རེད། གོན་རྒྱུ་ད་ཤེས་གི་ཙ་ཡ་གོན་ད་ནོ་གི་ནང་དོན་དེ་ལ་ད། ཁི་གི་ཉམས་སང་ཙ་ཡ་རྒྱབ་ད་ནོ། གོན་རྒྱུ་ཙ་ཡ་གོན་ད་ནོ། ལང་ཚོ་གི་མཆོར་རུས་བརྒྱན་པ། རྒྱན་གོས་ཀྱི་མཆོར་རུས་བརྒྱན་པ། དེ་ལ་ད་ཆེས་མཆོག་གིས་བརྒྱན་པའི་འདྲེན་པ། མ་ལ་ཡ་ཅན་མ་དང་། ཁི་གཉིས་ཀ་བརྒྱན་ད་ནོ་གི་ད་འདྲེན་པ་དང་མ་ལ་ཡ་ཅན་མ་བཟའ་ཟླ་གཉིས་ཀ་དང་། རྣམ་པར་འབྱོར་བའི་འཁོར་དང་བཅས་པ་དག་ཞུགས་པར་གྱུར་ཏོ། ཕོ་བྲང་གི་ཞི་མོ་ཆོ་འཁོར། ཕོ་བྲང་གི་བུ་མོ་གི་འཁོར་དང་བཅས་ཏེ། ད་ཞུགས་པར་གྱུར་ཏོ་གསུངས་ནོ་གང་ཞུགས་ནི་རེད་ཟེར་སྐབས་ད་གར་སྟེགས་ཞུགས་དང་ཟེར། ད་མ་ལ་ཡ་ཅན་མ་དང་འདྲེན་པ་གཉིས་ཀ་ད་གོན་རྒྱུ་ཡག་པ་གོན། ད་རྒྱན་ཆ་ཡག་པ་བཏགས། ད་ནི་འདི་ན་ད་གི་ཉམས་སང་ཡག་པ་བཏོད། ད་ནི་ད་ཕོ་བྲང་གི་འཁོར་གི་ཞི་མོ་ཆོ་སྐོར་རེ་ད་གར་སྟེགས་གི་སྟེང་ང་བུད་དང་ཟེར་ཟེར་དུ། དེ་ནས་འདྲེན་པས། བལྟས་ན་མིག་ནི་འོག་ཏུ་གཏད་ཅིང་སྨེ་བ་དག་ལ་ཀུན་ཏུ་སྨྲ་མི་བྱེད། མལ་སྟན་དག་ལ་ལྡོག་ནས་འཁོར་ཅིང་སྟོབས་ཀྱིས་འཁྱུད་པ་དག་ལ་འདའ་བར་བྱེད། གྲོགས་མོ་རྣམས་ནི་ཕྱིར་སོང་ཚེ་ན་གནས་ཁང་དག་ལས་ཐོན་པ་ཉིད་དུ་འདོད། མི་མཐུན་ཉིད་ཀྱིས་དེ་རིང་ལྷག་སར་དགའ་མ་བདག་གི་ཤིན་ཏུ་དགའ་སླད་གྱུར། མ་ལ་ཡ་ཅན་མ་ལ་ལྟ་ཞིང་དེ་ཟེར། ད་འདི་ཚིགས་བཅད་ཟིག་གསུངས་དང་། ཚིགས་བཅད་འདི་གི་ནང་དོན་ཆི་རེད་ཟེར་ན། འདི་ཚིགས་བཅད་འདི་གང་བཤད་གོ་ནི་རེད་ཟེར་ན། འདྲེན་པ་གི་མ་ལ་ཡ་ཅན་མ་གི་སྣང་བརྙན་དུ་ཟེར་བཞག་ཡོད་གོ་གི། སྣང་བརྙན་དུ་བཤད་གོ་གི། སྣང་བརྙན་དུ་ཆི་ག་བཤད་དང་ཟེར་ན་ད། བལྟས་ན་མིག་ནི་འོག་ཏུ་གཏད་ཅིང་། སྨེ་བ་ཀུན་ལ། སྨེ་བ་དག་ལ་ཀུན་ཏུ་སྨྲ་མི་བྱེད་དུ་ཟེར་བཞག་ག། སྨེ་བ་ཀུན་ལ་ཀུན་ཏུ་སྨྲ་མི་བྱེད་ཟེར་བཞག་ག། བལྟས་ན་ཟེར་གོ་ནོ་ཕར་བལྟས་ན་ཟེར་ནི་རེད། ཧ་ར་ངོ་གདོང་ང་མིག་གི་ཐད་ཀར་གི་མ་ལ་ཡ་ཅན་མ་གི་ངོ་གདོང་ལ་བལྟས་ན། མིག་ནི་འོག་ཏུ་གཏད་ཟེར་ནས་མིག་གི་ཐད་ཀར་གི་ཕྱིར་ར་མི་ལྟ་ར་མིག་གི་མགོ་སྒུར་བསྡད་གཏོང་གི། མིག་ནི་འོག་ཏུ་གཏད་ཟེར་ནོ་ད་མྱིག་གི་མར་ར་ཐུར་ར་བལྟས་གཏོང་གི་ཟེར་ནི་རེད། ད་དོན་གྱིས་མགོ་སྒུར་བསྡད་འཇོག་གི་ཟེར་ནི་རེད་ཡ། མགོ་སྒུར་ཞིང་། ཕར་སྨེ་བ་དག་ལ། སྨེ་བ་དག་ལ་ཟེར་གོ་ནོ་ཕར་སྨེ་བ། ཧ་ར་མི་ག་སྐད་ཆ་བཤད་དུས་སྐབས་སུ་ཕར་སྨེ་བ་དག་ལ་ཀུན་ཏུ་སྨྲ་མི་བྱེད་ཟེར་ན་ཕྱིར་འཁོར་ལན་མི་རྫོགས་གི་ཟེར་ནི་རེད། ད་དེ་མོ་ཟིག་ཡིན་རྒྱུ་ར། ཨོ་ལེ། ཡིན་རྒྱུ་རེད་འདོད་གི་ངེས་ལ། ད་བག་མ་གི་ཉིན་དཀར་བག་མ་གི་ཉིན་དཀར་སེ་སེ་སེ་ལ་པག་པག་པག་ད་ཅིག་བྱེད་གི་ད་ནི་ཟིག་ཡོད་ནི་མ་རེད་ཡ། བག་མ་གི་ཉིན་དཀར་ཙི་གེ་ཟིག་ཅིག་ངོ་ཟིག་ཚ་ཚ་ཟིག་ལ་ཅིག་གྲོང་གྲོང་པོ་ཟིག་ལ་བསྡད་ན་ཡག་ནི་རེད། བག་མ་གི་ཉིན་དཀར་པག་པག་པག་ལ་ཅིག་སེ་སེ་སེ་གི་བསྡད་ན་ད་དེ་ཨེབ་ཆེན་ཟིག་མ་རེད་མོ། ཧ་ར་བལྟས་ན་ཕྱིར་འཁོར་ངོ་འབྱར་བསྡད་བཏང་ན། ཧ་ར་སྐད་ཆ་ཚིག་གཅིག་བཤད་ན་ཧ་ར་སྐད་ཆ་ཚིག་གཉིས་བཤད་ན་ད་དེ་བག་མ་གི་ཉམས་སང་དེ་མི་ཡོང་ག། ཨོ་ཡ། ད་དེ་རེད་དེ། མལ་སྟན་དག་ལ་ལྡོག་ནས་འཁོར་ཅིང་། སྟོབས་ཀྱིས་འཁྱུད་པ་དག་ལ་འདའ་བར་བྱེད། མལ་སྟན་དག་ལ་ལྡོག་ནས་འཁོར་ཅིང་ཟེར་གོ་ནོ། མལ་སྟན་གི་སྟེང་ནས་ཁ་ཚུར་འཁོར་དྲང་ཐད་གི་མི་འདུག་ག། ཁ་ཧར་ཟིག་ག་འཁོར་འཁོར་ཟིག་ལ་བསྡད་འཇོག་གི་ཟེར་ནི་རེད། ད་དེ་མོ་ཟིག་ལ་འདུག་དགོས་ཀྱི་ར། བག་མ་ཨ་ཆུ་བོ་ན་མཚོན་གྱི་ན་ལ་བག་མ་གྱི་ན་གནས་འགྱོ་གི་ཁྲིད་སྐབས་སུ་བག་མ་ད་གི་རི་འདུག་གོ་ནི་དེ་མོ་ཟིག་རེད་མོ་རེད་ལ། ད་ཨ་ཆུ་བོ་གི་ད་ཙི་གེ་ཟིག་དཀའ་རྒྱུ་དཀའ་གི་ཡ། དགའ་རྒྱུ་ཙི་གེ་ཟིག་མང་འགྱོ་གི་ལ། ཉིན་གང་གོ་གིར་གིར་འདུག་གོ་གི་ལ། ད་གང་ལྟར་ཀྱང་རྒྱ་གར་ལ་དེ་མོ་ཟིག་མལ་སྟན་དག་ལ་ལྡོག་ནས་འཁོར་ཅིང་ཟེར་གོ་ནོ་མལ་སྟན་ལས་ཁ་ཧ་འཁོར་བསྡད་འཇོག་གི། སྟོབས་ཀྱིས་འཁྱུད་པ་དག་ལ་འདའ་བར་བྱེད། དམ་དུ་སྤངས་ན་མོ་རང་འདར་བར་བྱེད་གི། དམ་དུ་སྤངས་ན་མོ་རང་འདར་བར་བྱེད་གི། ད་བག་མ་ད་ཙི་གེ་ཟིག་ཧོད་པ་ཡོད་ཡོད་ཡོད་ན་ཧྲ་ནི་མ་རེད་ཡ། ཧོད་པ་ཡོད་ཡོད་ལོ། ཧོད་པ་སྤོབས་པ་དེ་ཡོད་ཡོད་ཡོད་ན་དེ་མོ་ཟིག་ཅིག་ཧྲ་ནི་མ་རེད། ད་དེ་མི་ཧྲ་ཟེར་ནི་རེད། ཨ་ཆེ་འོ་གི་དེ་མོ་བྱེད་ཀྱི་ཡོད་ནི་རེད། ད་དེ་ངས་ཤོ་དེ་ག་ཟེར་ན་ཆེ་ན་མི་འགྱོ་ན་ད་ངས་ངེད་ཀྱི་ཁྱིམ་ཚང་གི་ནང་གི་གཏམ་རྒྱུད་ཟིག་བཤད་ཡ། ད་ངའི་ཨ་ཕ་གི་ཨ་ཕ་གི་ཨ་མ་གི་ཨ་མ་རེད། ངོ་མ། ངའི་ཨ་ཕ་གི་ཨ་ཕ་གི་ཨ་མ་གི་ཨ་མ། ད་ཚུར་འཁོར་གནས་ཡོང་གི་ཁྲིད་སྐབས་སུ་ད། གནས་ཡོང་གི་ཁྲིད་སྐབས་སུ་ད་མི་ག་ཨ་ཏི་གི་རིག་ཁ་ཅན་ཟིག་ནི་མོ། རིག་ཡག་ད་དེ་མོ་ཟིག་ནི་རེད། དེ་འཕྲོ་སྐད་ངག་ཨ་ཏི་གི་ཡོད་ནི། བཤད་པ་ལ་བཤད་ན་ཞིང་མི་ཤེས་ནི་ཟིག་མེད་ནི་དེ་མོ་ཟིག་ནི་རེད། གཏམ་བཤད་གོ་ན་གཏམ་འདྲ་བཤད་ཤེས་ནི། གླུ་ལེན་གོ་ན་ད་གླུ་ལེན་གི་ཚར་རྒྱུ་མེད་ནི། དེ་མོ་ཟིག་ནི། དེ་ན་ད། གཉེན་སྟོན་རྒྱ་ཆེན་པོ་ཟིག་ཡོད་དང་ཟིག་གཉེན་སྟོན་རྒྱ་ཆེན་པོ་དེ་གོ་ཁྲིད་སྐབས་སུ་ད། ཟླ་བ་ཆ་ཙིག་གི་སྔ་ན་ད། ད་ཁོ་ལེན་གྱི་ན་གནས་ཕྱིན་དང་ཟིག་ཟེར་ནོ་ནི་དེ་ནས་བཟུང་སྟེ་ད། ད་ཁྱིམ་ཚང་གཉིས་ཀ་ཙི་གེ་ཟིག་ཆི་ཟེར་གོ་ནི་རེད། ཙི་གེ་ཟིག་ཅིག་ཞིག་གོ་ནི་རེད། དེ་གི་ད། གནས་ཕྱིན་དང་ཟིག་ཟེར་ནོ་ནི་བཟུང་སྟེ་ད། ད་གནས་འགྱོ་རྒྱུ་གི་དེ་གི་ད། ཆི་ཟེར་གོ་ནི་རེད། ཆོ་ག་ཟེར་གོ་ནི་རེད། ཞེས་དང་ས་རེད་ཀྱི་ན་ཆོ་ག་ཆོ་ག་ཟེར་གི་ད་གི། ཆོ་ག་ཁུ་ནུ་གི། ད་དེ་མང་ནི་རེད། དང་མ་ཡིན་གྱི་ན་བག་ངུ་ཟེར་གྱི། བག་ངུ་ཟེར་གྱི་ད་དེ་མོ་ཡོད་ནི་རེད་མོ། བག་ངུ་དེ། ད་བག་མ་རང་ག་མཚོན་གྱི་ན་རང་ག་ཡོང་གི་དུས་སྐབས་སུ་ད་རང་གི་བྱེད་རྒྱུ་རེད། དེ་ནས་བག་རོགས་ཡང་བག་ང་ཟིག་ཡོད་ནི་རེད། བག་རོགས་ཡང་དེ་ག་བྱེད་རྒྱུ་ཟིག་ཡོད་ནི་རེད། བྱེད་རྒྱུ་ཟིག་ཡོད་ནི་རེད། དེ་ག་ད་མི་ག་ཞིག་གི་རིགས་ཟིག་རེད། མི་གི་ཅང་མ་འགོར་ར་ད་ཟླ་བ་གཅིག་གི་ནང་ད་མི་གི་དེ་བག་ངི་དེ་དག་དེ་མི་གི་བློར་བཟུང་། བློར་བཟུང་ནས་མི་ཚད་གི་ད་ནང་བཞིན་ཆད་པ་བྱེད། དེ་ནས་བག་རོགས་མི་ག་གཞུང་གི་དེ་མི་དེ་ཤེས་ནི་ཟིག་རེད། བག་རོགས་གི་དེ་ནི་མི་གི་ཤེས་ནི་རེད། དེ་ནས་ད་ནས་ཡོང་གི་དུས་སྐབས་སུ་ད་རྟ་ཐོག་ནས་ཡོང་གི་ནི་རེད། དང་ན་རྟ་ཐོག་ནས་ཡོང་གི་དུས་ན་འབའ་རྟེན་དང་དེ་གི་དུས་སྐབས་སུ་ད་བག་ངི་དེ་ལེན་དགོས་ནི་རེད་མོ། བག་ངི་ཟེར་ནི་རེད་དེ། བག་མ་མ་ངུས་ན་ཐན་ཟིག་ཡིན་ཟེར་གོ་ནོ་དེ་ངུ་སྒྲ་གི་ནང་དེ་རང་རང་ངུ་ནོ་ཁུར་བོ་ཡིན་ནི་མ་རེད། དང་མ་ཡིན་ན་དེ་ནང་ཚིག་འཇོག་རྒྱུ་ནི་རེད། ཚིག་བཞག་ཡི་ཡང་ང་ཀྱག་ལེན་རྒྱུ་ཟིག་ཡོད་ནི་རེད། བག་ངི་ཟེར་གི་ད་ནི་དེ་ཡང་། བག་གཉིས་ཐན་ནི་དེ་ཟེར་ནི་རེད། ད་ཆི་ཁ་སྐད་གི་ནང་ན་རོང་སྐད་གི་ནང་ན་བག་གཉིས་ཐན་ནི་ཟེར་ནི་ཡིན་རྒྱུ་བག་ངི་ཐན་པ་རེད། བག་ངི་དེ་འཐེན་དགོས་དྲིས་ན་ད་དེ་ཉན་རྒྱུ་ཡོད་ནི་རེད། ཚང་མ་སོང་ཉན་ནི་རེད། ཉན་ན་ད་བག་མ་དེ་བློ་རིག་ཆི་མོ་ཟིག་རེད། ཁ་ལྕེ་ཆི་མོ་ཟིག་རེད། སྐད་ངག་ཆི་མོ་ཟིག་རེད། སྤོབས་པ་ཆི་མོ་ཟིག་རེད། ད་དེ་ཚང་མ་ལྟ་འོ་ཨ། དེ་ག་ད་མི་ག་སྤོབས་པ་ཡང་ཨ་ཏིག་ཆེ་ནི་དེ་མོ་ཟིག་ཡིན་ནི་རེད། སྤོབས་པ་ཡང་ཆེ་ནི་རེད། དེ་ག་ད་མི་གི་བག་ངི་དེ་ནི་མི་ག་སྐད་ངག་ཡང་ཨ་ཏིག་ཡོད་ནི་རེད། ད་སེམས་ཅན་གཉིས་ཀ་ཡིད་ལྟ་དང་ཟེར་ནི་རེད། མི་གི་བག་ངི་དེ་ནི་ད་དེ་སྐྱ་གི་ཡོང་ནོ་མ་ཧྲི་ཡོད་གི། སི་གི་ཡོང་ནོ་མ་ཧྲི་ཡོད་གི། ད་ཉུང་ངུ་རིགས་ཀ་ཡོད་གི། ད་མི་གི་བག་ངི་ཟིག་ཐད་ནི་ད་སྐད་ངག་ཡོད་ནི་རེད། ད་མི་གི་དེ་ཁ་ལྕེ་དེ་ནི་རེད། དེ་ནང་བཞིན་ཆད་པ་ཡིན་ནི་རེད། ད་ཚང་མ་ཧེ་ལྟ་བུ་བ་གི་བྱུང་བག་ངི་ད་ཞིག་ཐད་ནི་ད་སེམས་ཅན་གཉིས་ཀ་ཧེ་དེར་ལ་དེ་དང་ཟེར། ད་ནི་བག་རིགས་ར་ཧེ་ལྟ་བུ་ད་བག་རིགས་ཀི་ར་བྱུང་གི་མི་གི་དེ་དེ་ཐད་ནི་ཚེ་ར་བག་ངི་ཐད་ནི་ཚེ་ར་ད་བག་རིགས་ཀི་ཐད་དགོས་གི། བག་རིགས་བྱུང་ཧེ་ལྟ་བུ་དེ་དང་ཐད་མ་ཐུབ་ཟེར། ཐད་མ་ཐུབ་ད་མི་གི་བག་རིགས་ཀི་ཀ་ནི་བ་ལ་མི་གི་ཐད་མ་ཐུབ། བག་རིགས་ཀི་ཀ་ནི་བ་ལ་མི་གི་ཐད་ནི་ད་དེ་ག་བ་ཡོང་བ་ཟེར། ད་ནི་ད་དོ་མོ་དོ་མོ་ཟིག་རྒྱ་ཆེན་པོ་ཟེར། རེད་དྲ་ད་ཨ་ཆུ་འོག་གི་དམངས་སྲོལ་ན་དེ་བཤད་ཀྱི་ཟིག་ཡོད་ནི་རེད། བག་མ་ད་ཙི་གེ་ཟིག་སྤོབས་པ་ད་ཆེ་ཆེ་ཆེ་ཟིག་ཡོད་ནི་རེད། ད་ཧྥང་ཧྲ་མོ་ཡིན་ཡིན་ན་མི་ཧྲ་ཟིག་ཡོད་ནི་རེད། བག་མ་དེ་ཙི་གེ་ཟིག་ཅིག་གཉོམ་ཆུང་ལས་དེ་ག་ཡོང་ན་ད་འགྲིག་ག་ད་ཟེར་ནི་རེད། དེ་ག་འགྲིག་ག་ཟེར་ནི། རྗེས་མ་རྗེས་མ་ཁ་མི་ག་ཡོང་ད་ཞེ་ཡི་ཟིག་ག་གཉིས་སི་ཞི་མོ་ཟིག་ག་གཉིས་སི་ད་ཅང་མ་འགོར་ར་སྐྱེས་པ་གི་སོང་ནི་རེད། ད་ཁྱིམ་ཚང་ར་ལྷུང་སོང་ཟིག་དེ་ཚང་མ་གི་བཤད་པ་ཆི་ཡོད་ནི་རེད་ཟེར་ན་བཤད་པ་དེ་མོ་ཟིག་ཡོད་ནི་རེད། དེ་འདྲ་ནད་ཡོང་གི་སྐབས་སུ་ད་དེ་མགོ་འཕང་མཐོ་རྒྱུ་མང་སོང་ཨ་ཟེར། དེ་མོ་བཤད་པ་ཟིག་ཡོད་དང་ནི་རེད་ཡ། སྤྱི་ཚོགས་སྟེང་ན་དེ་མོ་བཤད་པ་ཡོད་དང་ནི། ད་ངས་འདིར་བཤད་གོ་ནོ་དེ་ཡ། ཨ་ཆུ་འོ་མཚོན་གྱི་ན་ར་བག་མ་དེ་ཆི་མོ་ཟིག་རེད་ཟེར་ན་ཅིག་གཉོམ་ཏོང་ཏོང་ཟིག་ལ་གཉོམ་ཆུང་ཆུང་ཟིག་ལ་ཡོང་ན་ད་དེ་ཧྲ་ད་ཟེར་ནི་རེད་ཡ། དེ་ཧྲ་མི་ཧྲ་ངོ་མ་གི་ཧྲ་མི་ཧྲ་དེ་མོ་དེ་ཟིག་ཤེས་ནི་མ་རེད་ཡ། ད་བཤད་པ་དེ་ག་མང་ཚོགས་ཀྱི་ནང་ན་དེ་ག་ཡོད་ནི་རེད། དེ་ཁྱོད་གི་ད་ཞི་མོ་ཆོ་ནད་ཡོང་གི་སྐབས་སུ། ནད་འགྱུ་གི་ན་ཞིག་རྗེས་མ་ཚོ་ཅི་ཤོ་ནད་འགྱུ་གི་བཏང་ན་ཟེར་ནོ་དེ། དེ་འདྲ་ཟིག་ད་ཧྥང་མ་བྱ་ཟེར་ནོ་དེ་ཧྲ་ནི་མ་རེད་ཟེར་ནོ། ཚེ་ལས་ག་ན་ཉན་ནི་མ་རེད་ཨ། སྒོ་སྐྱེ་འོང་སུ་རུ་རུ་ལ་སུ་རུ་རུ་གི་དེ་ན་ར་འགྲིག་ནི་མ་རེད་མོ། སྒོ་སྐྱེ་འོང་སུ་རུ་རུ་གི་དེ་ན་ར་འགྲིག་ནི་མ་རེད། ད་དེ་ཙི་གེ་ཟིག་ཨེབ་ཆེན་ཟིག་ལ་སོང་ན་ད་ཡག་པ་ཟིག་ནི་རེད་ཨ། ཡ་དེ་རེད། མལ་སྟན་ཐོག་ལ་ལྡོག་ནས་བཀོད་ཅིང་ཟེར་གོ་ནོ་དེ་རེད་ཨ། ཤ་ཚ་ཟིག་མལ་སྟན་གི་སྟེང་ན་བསྡད་ན་ལ་ཤ་ཚ་ཟིག་ཤ་ཚ་ཟིག་ཅིག་ཕྱོགས་གཞན་པ་ཟིག་ག་འཁོར་འཁོར་ཟིག་བསྡད་གཏོང་གི་ཟིག་སྟོད་ཀྱི་འཁྱུད་པ་དག་ལ་འདར་བར་བྱེད། དམ་དུ་འཕངས་ན་མོ་རང་འདར་བར་བྱེད་གི་ཟིག་གྲོགས་མོ་རྣམས་ནི་ཕྱིར་སོང་ཚེ་ན་གནས་ཁང་དག་ལས་ཐོན་པ་ཉིད་དུ་འདོད་ཟེར། གྲོགས་མོ་རྣམས་ཀྱི་སྐྱ་ལས་ཡོང་དང་ད། གྲོགས་མོ་རྣམས་ཕྱིར་ར་འགྱོ་དུས་སྐབས་སུ་མི་ག་ར་འགྱོ་རྒྱུ་ཟིག་ཞི་མོ་ཆེ་ཞིག་ག་ཤོར་རེ་བ་གི་ཕྱིར་ར་འགྱོ་རྒྱུ་གི་ཚིག་ཁ་ཏོ་ལ་དེ་གི་ཟིན་རེད་ཡ། དེ་ཞི་མོ་ཆེ་སྐྱ་ལ་ཡོང་དང་ད་ཁི་ཉ་ཁོང་ནང་ན་བཞག་དང་ད་ཟིག་གི་བཞག་དང་ད་བུད་སོང་ཟེར་བ་གི་ཞི་མོ་ཆེ་ད་དོ་ཞི་ཉ་དོ་ཟིག་ལ་ན་ད་མི་ག་ར་དེ་ཞིག་ག་མོ་ར་འགྱོ་རྒྱུ་ཅན་དགོས་ལ་མི་ག་ཞིག་དེ་ཞིག་ག་ཤོར་རེ་དེ་གི་ཟིན་རེད་ཡ། དེ་གི་ཟིན་རེད། ད་འདི། ད་དེ་ཡིན་གྱི་རེད། ད་དེ་ར་ཡིན་གྱི་རེད། ཞི་མོ་ཆེ་དེ་སྐྱ་ལ་ངོ་དེ་གི་ན། ད་མི་ག་ལ་ཅིག་འགྱོ་རྒྱུ་གི་ཚིག་ཁ་ཟིག་ཏོ་ལ་དེ་གི་ན་ད་ཞི་མོ་ཆེ་རྡོ་མ་ཁྱོད་འགྱོ་ཉན་ནི་མ་རེད་ཟེར་ལ་ལོ་སུ་དང་། ད་དེ་རིང་འདི་གི་བཞག་ད་མོ་ཟིག་ཅིག་འགྲོ་མ་ལྟ་བུ་ཟིག་ལ་སོང་དེ་མ་ཡིན་ན། ཞི་མོ་ཆེ་འགྱོ་རྒྱུ་ཟེར་ན་ཡ་ཡ་པེ་པེ་ཨ་ཟེར་ལ་དེ་ཟེར་ན། ད་དེ་མི་ཡག་ག་ད་ཕྱིར་སོང་ཨ་ཟེར་ལ་དགོད་སྐྱོ་ཡ་ཡ་ད་རང་ཕྱིར་སོང་ཟེར་ལ་དེ་ཟེར་ན། ད་དེ་མི་ཡག་ག་མོ། དེ་མི་ཡག་ག་མོ། དེ་རེད་ཨ། ད་ནི། ཡ། མི་མཐུན་ཉིད་ཀྱིས་དེ་རིང་བག་སེར་དགའ་མ་བདག་གི་སླད་དུ་དགའ་ལྷན་གྱུར་ཟེར། མི་མཐུན་ཉིད་ཀྱིས་ཟེར་གོ་ནོ། ད་སྤྱིར་བཏང་གི་ཁུ་གི་འཚོ་བ་རོལ་སྟངས་དང་ཟིག་ཟིག་དེ་རིང་མི་མཐུན་གི་ཟེར་ནི་རེད། ཡང་ན་ཞི་མོ་མི་གི་ཅིག་མི་མཐུན་པ་ཏག་ཏག་ལས་གི་ཟེར་ནོ་དེ་རིང་རྒྱུན་ལྡན་གི་བྱ་བ་ར་གཉིས་ཀ་མི་མཐུན་ནོ་དེ་རེད་ཡ། མི་མཐུན་ཉིད་ཀྱིས་དེ་རིང་གི་བག་སེར་དགའ་མ་བདག་གི་ཤིན་ཏུ་དགའ་ལྷན་གྱུར་ཟེར། དེ་རིང་གི་རྣམ་པ་འདི་ཁ་གི། ད་ཅིག་གཟི་ཡི་གོ་ནོ་གི་རྣམ་པ་འདི་ཁ་གི་ཟེར་ནི་རེད། ཆེ་ཁ་སྐད་བཤད་ཀྱི་ན་གཟི་ཡི་གོ་ནོ་རྣམ་པ་འདི་ཁ་གི། དེ་རིང་བདག་ལྷག་པར་དུ་ཁྱོད་ལ་དགའ་བར་གྱུར། ད་ཁྱོད་ལྷག་པར་དུ་མཛེས་སྡུག་དང་ལྡན་པ་རེད་ཟེར་ནི་རེད། ད་འདིའི་ནང་ན་ཞི་བ་དང་དུལ་བ་དང་སེམས་དྲང་བ་དང་སེམས་གཉོམ་ཆུང་གི་ཚིག་དེ་ཡོད་ཀ། ལྷག་པར་དུ་ཇེ་ཡག་སོང་ཟིག་ཟེར་ནི་རེད། ལྷག་པར་དུ་ཇེ་ཡག་སོང་ཟིག་ཟེར། ཡ། དེ་ནས་ད་མ་ལ་ཡ་ཅན་མ་ལ་དེ་ག་བཤད་ནོ་རེད། མ་ལ་ཡ་ཅན་མ་ལ་དེ་ལྟར་དུ་བཤད་ཞོར་ར་ད་མ་ལ་ཡ་ཅན་མ་ལ་ད་རུང་སྐད་ཆ་བཤད་ཀྱི་རེད། ཆི་སོང་ཟིག་ཟེར་ན་ད་ཁོ་སྙན་གི་གསུང་གོ་གི། ཕུང་བྱེད་ལྟར་བྱེད་དག་གིས་སོ་སོའི་ཚིག་ལ་རྨ་ཆད་སྟོན་པ་གང་ཡིན་དང་། ལུས་འདི་ཟླ་ནག་མོའི་འབར་བ་ལྟ་བུའི་གདུང་བར་གྱུར་པ་གང་ཡིན་དང་། ཉིན་མཚན་ཤིན་ཏུ་མང་བར་ཡུལ་གཞན་མེད་པར་བསམ་པ་གང་ཡིན་དཀའ་ཐུབ་དེའི་འབྲས་བུ་གང་དག་ད་ལྟར་དགའ་མ་ཁྱོད་ཀྱི་བཞིན་དུ་ལྟ་བ་ཉིད་འདི་ཉིད་དོ་ཟེར་ཡོད་གི། འདིའི་ནང་ན་ཚིག་གཙོ་བོ་ཟིག་འདི་རེད་ཡ། ཚིག་གཙོ་བོ་དེ་གང་རེད། དཀའ་ཐུབ་དེའི་ཟེར་གོ་ནོ་གན་རེད། དཀའ་ཐུབ་དེ་སུ་རེད་ཟེར་ན་ཁོ་རང་རེད། འདྲེན་པ་ཁོ་རང་རེད། ད་དེ་ན་ད་ཆི་རེད་ཟེར་ན། ཕུང་བྱེད་ལྟར་བྱེད་དག་གིས་སོ་སོའི་ཚིག་ལ་རྨ་ཆད་སྟོན་པ་གང་ཡིན་དང་ཟེར་བཞག་ནོ་གན་གི་སྟོན་པ་གི། ཡང་པར་གཞི་གཞན་པ་གི་ལ་ཀ་ན་བསྟན་པ་ཟེར་ལ་དེ་ག་ས་ད་འབྲི་ངེས་དེ་ན་བསྟན་པ་ཟེར་ལ་དེ་ག་བྲིས་བཞག་གི། ད་འདི་གཞུང་གི་བསྟན་པ་ཟེར་ན་ཚིག་ཟིག་དེ་བདེ་རྒྱུ་དེ་བདེ་གི་ཡ། རྨ་ཆད་བསྟན་པ་ཟེར་ན་ད་ཚིག་དེ་བདེ་གི། རྨ་ཆད་སྟོན་པ་དེ་གི་རྨ་ཆད་བསྟན་པ་གང་ཡིན་དང་ཟེར་ན་ཚིག་དེ་བདེ་གི། འདི་ནང་དོན་ཆི་རེད་ཟེར་ན། ཕུང་བྱེད་ལྟར་བྱེད་ཚིག་གིས་ཟེར་གོ་ནོ། ཕུང་བྱེད་ལན་སྟེར་བར་བྱེད་པའི་ཚིག་གིས་ཟེར་ནི་རེད། ད་འདི་ཡིན་རྒྱུ་ཕུང་ཟེར་གོ་ནོ་འདི་སྔགས་འདྲ་དང་འདྲ་མ། ཆེ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ནོ་དེ་གི་ཧཱུྃ་དེ་ཡིན་གི་མེད་གི་ཡ། ཅིག་སྔགས་འདྲ་ལ་བྱེད་ནོ་གི་ཚིག་མ་རེད། འདི་ཆི་ཟིག་ཡིན་གོ་གི་ཟེར་ན་ད་ཨ་ཆོ་འདི་ཅི་ཧཱུྃ་ཟེར་ནོ་འདི་གི་སྒྲ་འདི་ད་ལན་མ་རྫོགས་ནོ་གི། ལན་མ་རྫོགས་ན་ད་རྒྱ་གར་བ་གི་ཁ་ནང་ན་ཅིག་ཧཱུྃ་ཟེར་ལ་དེ་མོ་ཟིག་ཡོང་གོ་གི་པ། ལན་སྐད་ཆ་ལན་གི་ཅང་མ་རྫོགས་པ། ལན་རྫོགས་ན་མ་འདོད་ནོ་དེ་ད་ཅིག་ཧཱུྃ་ཟེར་ལ་དེ་མོ་ཟིག་ཡོང་གི་ས་གི། ད་ཆི་ས་མཚམས་མ། ཙུ་དེ་མོ་ལ་ཟེར་ག། ཟེར་ད་ཡི་ཅིག་ཡིན་དག་འདྲ་མ་དེ་མོ་ཟིག་གི་ཚིག་སྒྲ་ཡིན་གོ་གི། ཧཱུྃ་ཟེར་གོ་ནོ་དེ་ཨ་ཆི་ཨང་ཨང་ཟེར་ནོ་དེ་གི་སྒྲ་དེ་མོ་ཟིག་ཡིན་གོ་གི། ཨ་ཆི་རེད་ཟེར་ནོ་ཨང་ཨང་ཟེར་ནོ་དེ་གི་སྒྲ་དེ་མོ་ཟིག་ཡིན་གོ་གི། དེ་གི་ད་ཕུང་བྱེད་ལྟར་བྱེད་ཚིག་གིས་ཟེར་གོ་ནོ་དེ་ལ་ཨང་ཨང་ཟེར་ལ་ད་དེ་མོ་ཟིག་ཟེར་ལ་ད་ལན་བྱིན་དང་ད་ཆི་རེད་ཟེར་ན་སོ་སོའི་ཚིག་ལ་རྨ་ཆད་བསྟན་པ་གང་ཡིན་དང་ཟེར་གོ་ནོ། གཞན་པ་གི་ཚིག་འཁོར་བྱེད་ནོ་གི་སྐད་ཆ་ལ་རྨ་བ་བཅད་པ་བསྟན་པ་དེ་ཟེར་ན་ད་ལན་མ་རྫོགས་ནོ་གི་དོན་རེད་ཡ། ལན་མ་རྫོགས། གཅིག་གི་ཚིག་འཁོར་སྐད་ཆ་བཤད་ན་ར་ཨང་ཨང་ཟེར་ལ་ད་དེ་མོ་ཟིག་ཡིན་དག་ཟེར་ལ་ད་བཞག་བཏང་ན། དེ་ལ་ད་ཆི་རེད་ཟེར་ན་ད་སོ་སོའི་ཚིག་ལ་རྨ་ཆད་བསྟན་པ་ཟེར་ནི་རེད། རྨ་ཆད་བསྟན་པའི་སྐབས་སུ་ཁི་གི་དེ་གི་ཅིག་བཤད་ན་ར་ལན་ཕྱིར་ར་ཨང་ཨང་ཟེར་ནོ་ད་དེ་མོ་ཟིག་མ་གཏོགས་མི་རྫོགས་གི་ཟེར་ནོ། ད་དེ་ག་གོ་བླངས་བཏང་ན་ཆོག་གི་ཡ། དེ་ག་གོ་བླངས་བཏང་ན་ཆོག་གི། དེ་ནས་ད་དེ་གཅིག་རེད་མོ། དོན་དག་གཅིག་དེ་རེད། ལུས་འདི་ཟླ་འོད་ནག་མོའི་འབར་བ་ལྟ་བུའི་གདུང་བར་གྱུར་པ་གང་ཡིན་དང་། འདིར་ད་ཟླ་འོད་ནག་མོའི་འབར་བ་དེ་ཟེར་ཆོག་ནི་རེད། ལུས་འདི་ཟླ་འོད་ནག་མོའི་འབར་བ་ལྟ་བུའི་གདུང་བར་གྱུར་པ། ལུས་འདི་ཟླ་འོད་ཀྱིས་གདུང་བ་རེད། ཟླ་འོད་དེ་ཆི་མོ་ཟིག་རེད་ཟེར་ན་ད་ནག་ལ་མེ་འབར་བ་ལྟ་བུ་རེད། སྤྱིར་བཏང་ཟླ་འོད་ཀྱིས་མི་གདུང་གི་མོ། སྤྱིར་བཏང་ཟླ་འོད་ཀྱིས་མི་གདུང་གི་ར། འདིར་ད་ཆི་མོ་ཟིག་རེད་ཟེར་ན། ད་འདིར་དེ་རེད། ཉིན་དཀར་དེ་གི་གཅིག་གི་སྐད་ཆ་བཤད་ན་དེ་དཀྱིལ་འཁོར་ལན་རྫོགས་ན་མི་འདོད་གི་ཟེར། དགོང་མོ་ཡིན་ན་ཟླ་འོད་ཤར་ད་གི། སྤྱིར་བཏང་ཡིན་ན་བསིལ་བ་རེད་དྲ། ཟླ་འོད་དེ་ཡང་ནག་འབར་བ་ལྟ་བུ་གི་གདུང་བ་ལྟར་གི། ནག་ལ་མེ་འབར་བ་ལྟ་བུ་གི་དེ་མོ་གི་གདུང་བ་ལྟར་གི་ཟེར། དེས་ན་ད་དེའི་ཁ་ཁོ་ན་ད་ཉིན་མཚན་ཤིན་ཏུ་མང་བར་ཟེར་ནས་ད་ཉིན་དང་མཚན་གཉིས་ཀ་བཟུང་རེད་ཡ། གོང་ནི་ཉིན་མོ་ཟིག་བྱེད། ཉིན་མོ་གི་བྱ་བ་ཟིག་བྱེད། དེ་ནས་མཚན་མོ་གི་བྱ་བ་ཟིག་བྱེད་བཏང་ཟིག་ག། དེའི་ཁ་ཁོ་དེ་ད་ཉིན་མཚན་གཉིས་ཀ་བཟུང་ནི། ད་ཉིན་མཚན་ཤིན་ཏུ་མང་བར་ཡུལ་གཞན་མེད་པར་བསམ་པ་གང་ཡིན་དཀའ་ཐུབ་དེ། ད་ཉིན་དང་མཚན་མང་བོ་ལ་ད་གཞན་པ་གཅིག་ལ་མ་དྲན་ན་འདི་ཏག་ཏག་དྲན་ནས་བསྡད་ནོ་གི་དཀའ་ཐུབ་པ་དེ་གི་ཟེར་ནས་ད་ཁོ་རང་བཤད་གོ་ནི་རེད། དཀའ་ཐུབ་ཟེར་གོ་ནོ་ཁི་གི་ད་ཅིག་དཀའ་ཐུབ་ནི་ད་ནི་ཟིག་རེད་ཀ། མཚམས་འདིར་ད་ཁི་གི་དེ་གི་ཅིག་བཤད་ན་སྐད་ཆ་ལན་མ་རྫོགས། མཚན་མོ་ཡང་ཁི་ག་ཞེ་གི་ཆི་ཟེར་གོ་འདུག་མ་ཐུབ། ད་བ་གི་ཅིག་སྨྱུང་གནས་སྲུང་ད་ནི་འདྲ་མ། ད་དཀའ་ཐུབ་ཟེར་ན་སྨྱུང་གནས་ར་དཀའ་ཐུབ་གི་རྒྱུ་རེད། སྨྱུང་གནས་སྲུང་ད་ནོ་གི་ཚིག་ཁ་འདྲ་མ་དེ་མོ་དོ་ད་འདིར། དེ་གི་འབྲས་བུ་ལ་ཟེར་ནི་རེད། ཉིན་དང་མཚན་མང་བོ་སྦྲེལ་ནས་ད་རང་གི་དགའ་མ་དེ་དྲན་དྲན་པའི་འབྲས་བུ་དེ་ལ། གང་དག་ད་ལྟར་དགའ་མ་ཁྱོད་ཀྱི་བཞིན་དུ་ལྟ་བ་ཉིད་དུ་མཐོང་། ད་ཁོས་ཆི་རེད་ཟེར་ན་ད་དགའ་མ་ཁྱོད་ངོ་བལྟས་བལྟས་བསྡད་བཏང་ན་ཆོག་གི་ཟེར། ཁོས་ཡིན་གྱི་ན་ད་གི་ཆི་རེད་ཟེར་ན་ད་ཉིན་དཀར་དྲན། མཚན་མོ་དྲན། ཉིན་ཞག་མང་བོ་ལ་དྲན་དྲན་དྲན་ནོ་གི་འབྲས་བུ་དེ་སྟོང་ཟད་གི་མ་སོང་བ་ད་ལྟ་ཁོས་ཁྱེད་གདོང་ལ་བལྟས་བལྟས་བསྡད་ན་ཆོག་གི་ཟེར། དོགས་པ་ཡོད་གོ་ཀ། དོགས་པ་ཡོད་གོ་གི་ཡ། འདྲ་མེད། བསྒྲུབས་ཏེ། བསྒྲུབས་ཏེ་ཟེར་ན། བསྒྲུབས་ཏེ་ཟེར་ན། ཁ་རོག་བྱེད་ནོ་རེད་ཡ། ཁ་རོག་བྱེད་ནོ་རེད། ན་ན་བྱེད་ནོ་རེད། བུ་མོ་གཟུགས་བཟང་བ་འབའ་ཞིག་ཏུ་མ་ཟད་དེ་ངེས་པར་སྙན་པར་སྨྲ་བ་ཡང་ཤེས་པ་ཞིག་གོ་ཟེར་ནི་རེད། བུ་མོ་ཟེར་ནི་རེད་ཡ། ད་མི་ག་དེ་ད་གི་འཁོར་ཞི་མོ་ཆོ་བུད་སོང་ཟིག་ཕྱིར་ར། ཞི་མོ་མང་གི་སྐྱ་ལ་ཡོང་དང་བུད་སོང་ཟིག་མི་ག་གཡོག་མོ་ད་རུང་བསྡད་ཡོད་ནི་རེད་ཡ། གཡོག་མོ་ཟེར་རེད། འོ་འབངས་མོ་གྲོང་མོ་དེ་རེད་མོ། གྲོང་མོ་དེ་ལ་ད་ཁ་རོག་ད་ཆི་ཟེར་གི་དེ་གི་ན་ནང་ད། བུ་མོ་གཟུགས་བཟང་བ་འབའ་ཞིག་ཏུ་མ་ཟད་དེ་ངེས་པར་སྙན་པར་སྨྲ་བ་ཡང་ཤེས་པ་ཞིག་གོ་ཟེར་ནི་རེད། གཟུགས་བཟང་བ་ཡང་། གཟུགས་བཟང་བ་འབའ་ཞིག་ཏུ་མ་ཟད་དེ་ཟེར་གོ་ནོ། གཟུགས་ཡག་ནོ་ཁེར་མོ་མ་རེད་ཟེར་ནི་རེད། ཧོར་གོ་ཡོད་ནོ་ཁེར་མོ་མ་རེད་ཟེར་ནི་རེད། འདྲེན་པ། ཧོར་གོ་ཡོད་ནོ་ཁེར་མོ་མ་རེད། ངེས་པར་སྙན་པར་སྨྲ་བ་ཡང་ཤེས་པ་ཞིག་གོ་ཟེར་ན་ཁ་ཡག་ར་བཤད་ཤེས་གི་ཟེར་ནི་རེད། ཁ་ཡག་ར་བཤད་ཤེས་གི་ཟེར་ནི་རེད། དེ་ནས་ད་འབངས་མོ་གྲོང་མོ་གི་བགད་ནས་ཟེར། ད་འབངས་མོ་གྲོང་མོ་བགད་བཏང་ཟེར་ཡ། ཨ་ཨུ་མཛའ་བའི་ཕྱོགས་སུ་ལྷུང་བ་འདི་ནི་བདེན་པ་ཉིད་དེ། འདི་ལ་སྙན་པར་སྨྲ་བ་ཅི་ཞིག་ཡོད། ད་མི་གི་གྲོང་མོ་གི་བཤད་ཐལ་ཟེར་ནི་རེད། ད་མི་ག་ཞིག་གི་དགའ་གོ་གི། མི་གི་སྐྱེས་པ་ལ་མི་ག་ཞིག་གི་དགའ་གོ་གི། རི་དྲ་རི་དྲ་མར་གོ་མི་གི་སྐྱེ་ས་ཞིག་གི་དགའ་གོ་གི། དགའ་ར་དགའ་གོ་གི་ར་མི་གི་སྐད་ཆ་ར་དྲང་མོ་བཤད་གོ་གི་ཟེར། འདི་ལ་སྙན་པར་སྨྲ་བ་ཅི་ཞིག་ཡོད་ཟེར། འདི་ཨ་ཨུ་མཛའ་བའི་ཕྱོགས་སུ་ལྷུང་མ་ཟེར་གོ་ནོ། འདྲེན་མ་བྱེད་གོ་ནི་རེད་མོ། འདྲེན་མ་ལ་བལྟས་ནས་བཤད་ནི་རེད་ཡ། སྐད་ཆ་འདི་ས་བོ་ལ་མི་གི་ངོ་བལྟས་ནས་བཤད་ནི་རེད། ཁྱོད་མཛའ་བོ་གི་ཕྱོགས་ལ་ལྷུང་ད་གི་ཟེར། ཁྱོས་བཤད་ནོ་བདེན་གི་ཟེར་ནི་རེད་ཡ། རེད་དྲ་ད་འདི་ལ་སྙན་པར་སྨྲ་བ་ཅི་ཞིག་ཡོད་ཟེར་ནི། འདི་ཡང་ཁ་ཡག་ཆི་ཟིག་ཟེར་དགོས་ནི་རེད་ཟེར་ནོ་དེ་རེད། འདི་ཁ་ཡག་མ་རེད་ཟེར་ནི་རེད་ཡ། ཁ་ཡག་མ་རེད་ཟེར་ནི་རེད། དེ་ནས་ད་འདྲེན་པས་གྲོང་མོ་སྐྱེད་མོས་ཚལ་མེ་ཏོག་གི་འབྱུང་གནས་ཀྱི་ལམ་དག་སྟོན་ཅིག་འབངས་མོས་ཇོ་བོ་ཚུར་ཤོག་ཚུར་ཤོག་འདིར་ཤོག་ཟེར་ཤོག་ཆེ་མེད་ལ་ཟིག་ངས་དོན་ནོ། ཆེ་མེད་ལ་ཟིག་ཡ། ད་འདི་ལ་སྙན་པར་སྨྲ་བ་ཅི་ཞིག་ཡོད་ཟེར་གོ་ནོ་འདིའི་ནང་དོན་དེ་རེད་ཡ། འདི་ཁ་ཡག་ཆི་ཟིག་ཟེར་དེ་དོན་དག་ངོ་མ་བོ་ཟེར་ནི་རེད་ཡ། ཨ་ཨུ་མཛའ་བའི་ཕྱོགས་སུ་ལྷུང་མ་འདི་ནི་བདེན་པ་ཉིད་དེ་ཟེར་ནི་རེད། ཨ་ཨུ་མཛའ་བའི་ཕྱོགས་སུ་ལྷུང་མ་ཟེར་ནོ་འདྲེན་མ་བྱེད་གོ་ནི་རེད་མོ། འདྲེན་མ། དེ་འདི་གི་བྱེད་ནོ་ངོ་མ་རེད་ཟེར་ནི་རེད་ཡ། ངས་ད་ཅིག་དེ་མ་རེད་གོ། ད་ཅིག་དེ་ཙིག་ཟིག་འགྲིག་མེད་གི། ཨ་ཨུ་མཛའ་བའི་ཕྱོགས་སུ་ལྷུང་མ་ད་ང་ཞིག་གི་ཡོང་། འབངས་མོས་བགད་ནས། ཨ་ཨུ་མཛའ་བའི་ཕྱོགས་སུ་ལྷུང་མ་འདི་ནི་བདེན་པ་ཉིད་དེ་འདི་ལ་སྙན་པར་སྨྲ་བ་ཅི་ཞིག་ཡོད་ཟེར། ཨ་ཨུ་མཛའ་བའི་ཕྱོགས་སུ་ལྷུང་མ་ཟེར་གོ་ནོ། འདྲེན་མ་ཟེར་ནི་རེད། འདྲེན་མ་ཟེར་ནི་རེད། མཛའ་བོ་གི་ཕྱོགས་ན་ཡོད་ནི་རེད། ད་ནང་དོན་དེ་རེད་མོ། མཛའ་བོ་ལ་དགའ་གོ་ནོ་གི་ནང་དོན་དེ་རེད། འདི་ནི་བདེན་པ་ཉིད་དེ་ཟེར་གོ་ནོ། འདྲེན་པ་གི་བྱེད་གོ་ནོ་གི་ཚིགས་བཅད་དེ། ཚིགས་བཅད་དེ་བྱེད་གོ་ནི་རེད། ཚིགས་བཅད་དེ། ཁོ་གི་སེམས་གཏམ་ངོ་མ་རེད་ཟེར་ནི་རེད། དོན་དངོས་ར་རེད་ཟེར་ནི་རེད། བདེན་པ་ཉིད་དེ་ཟེར་གོ་ནོ་དོན་དངོས་ར་དེ་རེད་ཟེར་ནི་རེད། དོན་དག་ངོ་མ་བོ་རེད་ཟེར་ནི་རེད། འདི་ལ་སྙན་པར་སྨྲ་བ་ཅི་ཞིག་ཡོད་ཟེར་ན་དེ་ཁ་ཡག་ཅིག་ཡིན་ནི་རེད། ཁ་ཡག་གི་ཅང་མ་རེད་ཟེར་དེ་ཟེར་ནི་རེད་ཡ། ཡ། དེ་ནས་འདྲེན་པས། གྲོང་མོ་སྐྱེད་མོས་ཚལ་མེ་ཏོག་གི་འབྱུང་གནས་ཀྱི་ལམ་དག་སྟོན་ཅིག་ཟེར་བ། འདྲེན་པ་གི། གྲོང་མོ་སྐྱེད་མོས་ཚལ་མེ་ཏོག་གི་འབྱུང་གནས་འགྱོ་ས་གི། མེ་ཏོག་གི་སྐྱེད་མོས་ཚལ་མེ་ཏོག་གི་འབྱུང་གནས་ཟེར་གོ་ནོ་ནང་དོན་དེ་རེད་ཡ། འདི་ར་ད་གི་ད་ཅི་བི་དི་ཀ་ཁ་ར་འབུ་ཏྲ་གཉིས་ཀ་ཐུག་ས་གི་དེ་མོ་ཟིག་ཡོད་ལ། མེ་ཏོག་སྐྱེད་ཚལ་ཟིག་ཡོད་ལ་ཟེར། ཨོ་ལེ། དེ་གི་མྱིང་དེ་ལ་ད་མེ་ཏོག་གི་འབྱུང་གནས་ཟེར་ནི་རེད། སྐྱེད་མོས་ཚལ་མེ་ཏོག་གི་འབྱུང་གནས། ད་འདྲེན་པ་ལ་བསྟན་རྒྱུ་གི་ཡ། འདྲེན་པ་དང་འདྲེན་མ་གཉིས་ཀ་ར་བསྟན་རྒྱུ་གི། བསྟན་རྒྱུ་གི་འདུག་གི། ད་གྲོང་མོ་སྐྱེད་མོས་ཚལ་མེ་ཏོག་གི་འབྱུང་གནས་ཀྱི་ལམ་དག་སྟོན་ཅིག་ཟེར་གོ་ནོ་དེ་རེད། དེ་འགྱོ་ས་གང་རེད་ཟེར་ནི་རེད། ཁྱེད་ཅན་གོ་དེ་རེད། འབངས་མོས་ཇོ་བོ་ཚུར་ཤོག་ཚུར་ཤོག་ཟེར། ད་འདི་ཚུར་ཤོག་འདི་ཚ་ཤོག་འདི་ཚ་ཤོག་ཟེར་ནོ་དེ་གི་ཁ་མ་དེ་རེད། ཚུར་ཤོག་ཚུར་ཤོག་ཟེར་གོ་ནོ་འདི་ཚ་ཤོག་འདི་ཚ་ཤོག་ཟེར་ནོ་དེ་གི་ཁ་མ་རེད། འདྲེན་པས། འགྲོ་ཞིང་འདྲེན་མ་ལ་མཚོན་ཏེ་ཟེར་ཞོག་ག་འགྲོ་ཞིང་འདྲེན་མ་ལ་མཚོན་ཏེ། ཁྱོད་དལ་བུ་དལ་བུ་ཤོག་ཅིག་ཟེར། འདྲེན་མ་ལ་བལྟས་ཏེ། ཁྱོད་དལ་མོ་བྱ་ཤོག་དལ་མོ་བྱ་ཤོག་དེ་ཟེར་ནི་རེད། ཁི་གཉིས་འགྲོ་གོ་གི། ད་ཁྱོད་དལ་མོ་བྱ་ཤོག་སེམས་ཆུང་བྱ་ཤོག་སེམས་ཆུང་བྱ་ཤོག་ཟེར་ནི་རེད། དེ་ཟེར་དང་ད་ཡང་སྙན་ངག་ཟིག་གསུངས་ཤོག་གི་ཡ། ནུ་མའི་ཁུར་ཉིད་ཁྱོད་ཀྱི་སྐེད་པ་ངལ་བསླུས་གྱུར་ན་དོ་ཤལ་གཞན་གྱིས་ཅི། བྱིན་པ་ཟུང་ནི་ཚངས་རིས་ཁུར་གྱིས་གདུང་བར་བྱེད་ན་གྲུ་ཆུང་འདིས་ཀྱང་ཅི། རྐང་གཉིས་དག་གིས་བྱིན་པ་ཟུང་ནི་ཁུར་ནུས་མིན་ན་རྐང་གདུབ་ག་ལ་ཞིག་རང་ལུས་ཉིད་ཀྱིས་བརྒྱན་པ་ཁྱོད་ནི་ཉོན་མོངས་སླད་དུ་རྒྱན་དག་ཅི་ལ་འཛིན། ཡང་ཚིགས་བཅད་ཟིག་དུ་མ་ཟིག་གསུངས་སོང་གི། འདྲེན་པ་གི། ནུ་མའི་ཁུར་ཉིད་ཁྱོད་ཀྱི་སྐེད་པ་ངལ་བསླུས་གྱུར་ན། འདི་གི་ནང་དོན་འདི་ཆི་རེད་ཟེར་ན། ནུ་མའི་ཁུར་གིས་ཁྱོའི་སྐེད་པ་ངལ་བར་གྱུར་ད་གི། ངལ་བར་གྱུར་སོང་ན། ཁྱོའི་ནུ་མའི་ཁུར་འདི་སྐེད་པ་གིས་ཁྱག་གི་མེད་ན། ཡང་ན་སྐེད་པ་གིས་ནུ་མའི་ཁུར་ཁྱག་གི་མེད་གི་ཟེར། ནུ་མ་ཤིན་ཏུ་རྒྱས་པ་རེད། དེས་ན་ད་དོ་ཤལ་གཞན་གྱིས་ཅི་ཞིག་བྱ། ནུ་མའི་དོ་ཤལ་གིས་གོ་ཆོད་གི། ད་ཁྱོད་དོ་ཤལ་གཞན་པ་ཁྱོའི་རྒྱན་ཆ་འདི་མོ་མང་ཟིག་ཁྱོས་འདོགས་དགོས་དོན་མེད་གི། རྒྱན་ཆ་བཏགས་བསྡད་ནི་རེད་མོ། འདྲེན་མ་གིས་རྒྱན་ཆ་བཏགས་བསྡད་ནི་རེད། དེ་གི་ད་ཁྱོད་རྒྱན་ཆ་གཞན་པ་མི་དགོས་གི་ཟེར་ནི་རེད། བྱིན་པ་ཟུང་ནི་ཚངས་རིས་ཁུར་གྱིས་གདུང་བར་བྱེད་ན་གྲུ་ཆུང་འདིས་ཀྱང་ཅི་ཟེར། བྱིན་པ་ཟུང་ནི་ཟེར་གོ་ནོ། བྱིན་པ་ཟེར་གོ་ནོ་སྒྱིད་པ་རེད་མོ། སྒྱིད་པ་ནི་ཚངས་རིས་ཁུར་ཟེར། བྱིན་པ་གིས་ཚངས་ར་ད་ བཏགས་ད་ནོ་གི་ཚང་རའི་ཁུར་ཟེར་ནི་རེད། ཚང་རའི་ཁུར་གྱིས་གདུང་བར་བྱེད་ན་ཚང་ར་འཁྱག་གི་འབད་གི་ཟེར་ནོ་དེ། རྟ་ཟུར་རྒྱས་པ་གི་དོན་རེད། འདི་རྟ་ཟུར་རྒྱས་པ་གི་དོན་རེད། རྟ་ཟུར་རྒྱས་པའི་རྒྱུ་མཚན་གྱིས་གྲུ་ཆུང་འདིས་ཀྱང་ཅི། ད་གྲུ་ཆུང་མི་དགོས་གི། འདི་ལ་ཀ་ད་རུང་གྲུ་ཆུང་ཟིག་བཏགས་ད་གི། གྲུ་ཆུང་འདི་ཁྱོད་མི་དགོས་གི། ད་ཁྱོད་མི་འཁྱག་སྐྱེ་དགོས་རེད་ཟེར། རྐང་གཉིས་དག་གིས་ཞུམ་པ་སོང་ནི་ཁུར་ནུས་མིན་ན་རྐང་གདུབ་ག་ལ་ཞིག་ཟེར། རྐང་བ་གཉིས་ཀྱི་ཞུམ་པ་གཉིས་ཀ་འཁྱག་གི་མེད་གི་ཟེར་ནི་རེད། འདི་ཞུམ་པ་འཁྱག་གི་མེད་གི་ཟེར་གོ་ནོ་ཞུམ་པ་ཕྲ་ལ་རིང་བ་གི་དོན་རེད་ཡ། ཞུམ་པ་ཕྲ་ལ་རིང་བ་གི་དོན་རེད། རྐང་བ་གཉིས་ཀྱི་ཞུམ་པ་ཕྲ་ལ་རིང་བ་དེ་འཁྱག་གི་མེད་གི་ཟེར། འཁྱག་གི་མེད་ན་དེའི་ལ་ཀ་ད་རུང་རྐང་གདུབ་ཟིག་མི་མཛའ་གི་མི་དགོས་གི་ཟེར་ནི་རེད། རང་ལུས་ཉིད་ཀྱིས་ད་གོང་གི་དེ་ཆོ་འདི་ག་ཙིག་ཅིག་བསྟོད་པ་ཡིན་ནོ་ལ་མི་ཤེས་ནི་འདྲ་མ་ཟིག་ཡིན་ནི་རེད། ད་ཁ་འོག་གི་ཚིག་འདི་གི་ད་ཇེ་ཟབ་སོང་ནི་རེད། རང་ལུས་ཉིད་ཀྱིས་བརྒྱན་པ་ཁྱོད་ནི་ཉོན་མོངས་སླད་དུ་རྒྱན་དག་ཅི་ལ་འཛིན་ཟེར་ན། རང་ལུས་ཉིད་ཀྱིས་བརྒྱན་པ་ཟེར་གོ་ནོ་རང་ལུས་ལྷན་སྐྱེས་ཀྱི་སྒོ་ནས་ད་ཁྱོད་རྒྱན་ཆ་ལྟ་བུ་ཟིག་རེད་ཟེར་ནི་རེད། ལྷན་སྐྱེས་ཀྱིས་བརྒྱན་པ། རང་གི་ལུས་དེ་དག་གོ་དེ་རང་ཉིད་ཀྱི་ལྷན་སྐྱེས་ཀྱིས་བརྒྱན་པ། ཁྱོད་ནི་ཉོན་མོངས་སླད་དུ་ཟེར་གོ་ནོ་མི་མཛེས་པར་བྱས་པ། ཉོན་མོངས་སླད་དུ་ཟེར་གོ་ནོ་མི་མཛེས་པར་བྱས་པ་རེད་ཡ། མི་མཛེས་པར་བྱས་པའི་རྒྱན་དག་གིས་ཅི་ལ། རྒྱན་བྱེ་མ་འདི་རིགས་ཀྱི་ཁ་གི་ཆེ་གི་འདི་གི་མི་ཡག་གི་ཟེར་ནོ་ནང་དོན་འདི་རེད། འདིའི་ཚིག་ཤུལ་ནི་གཞུང་གི་རྒྱན་ཁྱི་རྒྱན་ཆ་རིགས་ཀ་དག་གི་རྒྱན་ཆ་དེ་ཚང་མ་མི་ཡག་གི་གཞུང་གི་ཟེར་གི་ཡོད་ནི་མ་རེད་ཡ། ད་རྒྱན་ཆ་འདྲེན་པ་ར་དགའ་ནི་རེད་དེ། རྒྱན་ཆ་བཏགས་ན་ཁོའི་སེམས་མ་ནི་ཡག་གི་འདོད་ད་ནི་རེད། འདོད་ད་ནི་རེད། ད་སྐད་ཆ་བཤད་ཕྱོགས་གི་ད་ཆི་རེད་ཟེར་ན། ཨོ་ཁྱོད་གཞུང་གི་ཁུ་གི་མགུལ་རྒྱན་ཡང་ཁྱོད་དོ་ཤལ་ཡང་ཁྱོད་མི་དགོས་གི། ཁྱོད་སྐེ་རྒྱན་ཡང་ཁྱོད་མི་དགོས་གི། རྐང་གདུབ་ཡང་ཁྱོད་མི་དགོས་གི། ཆི་ཟིག་མི་དགོས་གི་ཟེར་ན། ད་མ་གཞི་ནི་ལྷན་སྐྱེས་གི་ཁྱོད་ཤིན་ཏུ་མཛེས་སྡུག་དང་ལྡན་པ་རེད། ད་ཟེར་ནི་རེད། ད་ངོ་བསྟོད་དགོས་ཀ། ཨོ་ལེ། དེ་རེད་ཡ། སྦྲང་མས། ད་དེ་ཁ་ར་ཅང་འདྲེན་མ་གི་དེ་ཅང་མ་སོང་ཟིག། ཁ་ར་ཅང་ཞིག་ར་མ་ཟིག་ཟིག། འདྲེན་པ་གི་ཁ་རི་དགོས་ཀ། ཁ་བརྡ་ཡེ་དགོས་ནི་རེད་མོ། ད་འདྲེན་མ་གི་ཅང་མ་བྱེད་ལ་དེ་ན་འདྲེན་པ་གི་ར་ཅང་མ་བྱེད་ལ་དེ་དང་ན་ཁ་རོག་འདུག་གོ་ནི་རེད་གཉིས་ཀ། ད་འདྲེན་པ་གི་བཤད་གི་ར་བཤད་གི་བཤད་གི་ར་བཤད་གི་འདུག་གོ་ནི། བཤད་གི་འདུག་གོ་ནོ་གི་ད་ཚན་པ་གཅིག་གི་ནང་ན་སྙན་ངག་ཐེངས་གཉིས་རེ་གཉིས་རེ་གཉིས་རེ་སོང་ཞོག་པ། ཨོ་ལེ། དེ་ནས་འདྲེན་མ་གི་ཁ་ར་དེ་ལན་རྫོགས་རྒྱུ་མ་རེད། དེ་ནས་འབངས་མོ་གི། ད་འདི་རུ་བ་གི་འབངས་མོ་གི་འདྲེན་མ་གི་ཚབ་འདྲ་མོ་ཡོད་བཤད་གི་ད་ནི་རེད། འབངས་མོས། འདི་ནི་སྐྱེད་མོས་ཚལ་མེ་ཏོག་གི་འབྱུང་གནས་ཏེ། སྐྱེད་མོས་ཚལ་མེ་ཏོག་གི་འབྱུང་གནས་ཏེ། ཇོ་བོ་ཞུགས་ཤིག་ཟེར་ནས་ད་ཐམས་ཅད་ཞུགས་པར་གྱུར་ཏོ། ད་ལྟ་གོ་གི། འདྲེན་པས་ཞུགས་ནས་ཨེ་མ། སྐྱེད་མོས་ཚལ་མེ་ཏོག་གི་འབྱུང་གནས་ཀྱི་དཔལ་ནི་འདི་ཉིད་ནའོ་ཟེར། ཡང་འདྲེན་པ་གི་ཚིགས་བཅད་གསུངས་དང་ཟེར། འདྲེན་པ་གི་ཁུ་གི་ད་གསུང་དགོས་ནི་རེད་ཡ། ཁ་ཁ་རོག་དེ་བཏང་ན་འགྲིག་ནི་མ་རེད། འཁྲི་ཤིང་ཁང་བཟང་བཀོད་པ་བྱས་མཐར། ཙན་དན་དག་ལས་ཟིལ་པ་རྣམས་ཀྱིས་གསལ་བར་བྱེད། རྒྱུན་གྱི་ཁང་བ་དག་དང་ཉེ་བར། མགྲིན་སྔོན་རྣམས་ཀྱིས་སྒྲ་ནི་གསལ་བར་རྗེས་སུ་སྒྲོག། འཕྲུལ་འཁོར་གྱི་དང་ཆུ་ཡི་ཚོགས་རྣམས། མེ་ཏོག་རྡུལ་དག་འབབ་པར་གྱུར་པའི་ཚོགས་པ་རྣམས། རོལ་བར་ཁྱེར་བའི་སར་བ་འདི་དག། ཡལ་ག་ཅན་གྱི་ཀྱོ་ར་འགེངས་ཤིང་མགྱོགས་པར་འབབ་བོ་ཟེར། ད་ནི་ད་རུང་གཅིག་གསུངས་དང་ཟེར་གྱི་དེ། གཞན་ཡང་ཟེར་ནས་གཉིས་གཉིས་གསུངས་གོ་གི། ད་འདྲེན་པ་གི། འཁྲི་ཤིང་ཁང་བཟང་ས་གཞི་གླུ་ཡིས་བརྩོན་པས་མུ་ཅོར་དུ་བྱེད་ཅིང་། མེ་ཏོག་རྡུལ་གྱིས་གསལ་བར་དགའ་སྟོན་ཏག་ཏག་གིས་ནི་རེག་གྱུར་ཏེ། ལྷན་ཅིག་སྤྱོད་པ་དང་འགྲོགས་སྦྲང་རྩིའི་རོ་ནི་རྫོགས་པར་འཐུང་བྱེད་པའི། བུང་བ་འདི་དག་ཀུན་ནས་ཆང་འཐུང་ལོངས་སྤྱོད་ཉམས་སུ་མྱོང་བྱེད་བཞིན། འདྲེན་པ་གི་བ་གི་མུ་མཐུད་དུ་སྙན་ངག་གཉིས་གསུངས་དང་ཟེར། གཉིས་གསུངས་དང་ཟེར། ད་དེ་གི་ནང་དོན་ཆི་རེད་ཟེར་ན། ཁུ་གི་འདི་གི་གོང་གི་ཚིགས་བཅད་འདི་ཡིན་གྱི་ན། ད་ཁུ་གི་སྐྱེད་མོས་ཚལ་མེ་ཏོག་གི་འབྱུང་གནས་ཟེར་གོ་ནོ་དེ་གི་རྣམ་པ་དེ་འབྲི་གོ་གི། སྐྱེད་མོས་ཚལ་མེ་ཏོག་གི་རྣམ་པ་འདི། ད་འདི་གཞུང་གི་ཅིག་རྩོམ་རིག་གཞུང་ལུགས་ཀྱི་ལ་ཀ་ནས་བཤད་ཀྱི་ན་ང་འདིར་བཤད་ཀྱི་མང་གི་ཡ། འདི་རྒྱུ་མཚན་འདིའི་སྐབས་སུ་ཆི་ཟིག་བཤད་གོ་ནི་རེད་ཟེར་ན། གོང་ནི་གཅིག་ལ་བཤད་ཡོད་ནི་མ་རེད་ཡ། གོང་ནི་སྐྱེད་མོས་ཚལ་མེ་ཏོག་གི་འབྱུང་གནས་དེ་ཆི་མོ་ཟིག་ཡིན་འདུག་བ་གི་གཅིག་ལ་དེ་གི་བཀོད་པ་དེ་བཤད་ཡོད་ནི་མ་རེད། ཆི་རེད་ཟེར་ན། སྐྱེད་མོས་ཚལ་མེ་ཏོག་གི་འབྱུང་གནས་གི་ནང་འཇུག་གི་དྲིས་ན། འབུ་དེ་ཀ་ཁ་ཆི་ག་སོང་ནས་འབུ་ཏྲ་ལ་གཉིས་ཀ་ཆི་ག་ཐུག་ནས་ཁི་ཆི་ཆི་ཟིག་ཡིན་ནི་དེ་མ་གཏོགས་སྐྱེད་མོས་ཚལ་མེ་ཏོག་གི་བཀོད་པ་དེ་གོང་ནི་མ་བྲིས་ཟིག་ཨ་ཆོ་དེང་སང་གི་རྩོམ་པ་པོ་ཟིག་ཡིན་ན། ང་ལྟ་བུ་ཟིག་ཡིན་ན། ངས་འབྲི་ནི་ཟིག་ཡིན་ན། ངས་རེམ་མ་སྐྱེད་མོས་ཚལ་མེ་ཏོག་གི་འབྱུང་གནས་ཟེར་ནོ་ར། ད་སྐྱེད་མོས་ཚལ་མེ་ཏོག་གི་འབྱུང་གནས་གི་བཀོད་པ་དེ་རེམ་མ་བྲིས་གཏོང་ནི་རེད། དེ་གི་དེ་མ་བྲིས་ནི་རེད། སྐྱེད་མོས་ཚལ་མེ་ཏོག་གི་འབྱུང་གནས་གི་བཀོད་པ་དེ་དག་དེ་སུས་བཤད་གོ་ནི་རེད། སུའི་ཁ་ནང་ནས་ཡོང་ན་ད་འགྲིག་ནི་རེད་ཟེར་ན། ད་འདི་ཀྲུའུ་རེན་ཀུང་གི་ཁ་ནང་ནས་ཡོང་ན་འགྲིག་ནི་རེད། མི་སྣ་གཙོ་བོའི་ཁ་ནང་ནས་ཡོང་ན་ད་འགྲིག་ནི་རེད་ཨ། ད་གཡོག་པོ་གི་བྱེད་ནོ་དེ་བུ་སོན། ད་དེ་གཡོག་པོ་གི་བྱེད་ནོ་དེ་བུ་སོན། ངས་ངོ་མ་བཤད་གོ་ནི་ཨ། འདི་གི་ཁུ་གི་རྩོམ་གི་སྒྲིག་གཞི་ར་འདི་མོ་གི་བཀོད་པ་གི་ལ་ཀ་ན་ད་ཧ་ལས་པ་ངོ་མཚར་བ་རེད། ངོ་མ་བཤད་ན། རེད་དྲ། ད་ངས་དེ་བྱེད་དགོས་དེ་མང་ང་བཤད་གི་མེད། ད་དེ་རྩོམ་རིག་གཞུང་ལུགས་ག་སྦྱར་བཤད་ན་དེ་བཤད་གི་མང་ནི་རེད། མང་ནི་རེད་དྲ། དེ་བཤད་གི་མེད། ད་ཆོ་དེ་མི་འཇུག་གི་ཡ། ཨ་ཆོ་མ་ར་ཚིག་འགྲེལ་མི་འཇུག་སྐྱེ་ཚིག་རེད། དེ་གི་ད་བསྐྱར་དང་ད་གཞུང་གི་ཡིན་ན་འདི་གི་ད་རུང་སྙན་ངག་མེ་ལོང་གི་ཁུ་གི་རྒྱན་ངོས་འཛིན་ལ་ཚིག་རེ་རེ་གི་ནང་ན་རྒྱན་ངོས་འཛིན་ལ་འཇུག་རྒྱུ་ན། ད་རུང་བྱེད་ས་འདྲ་མོ་འགྱོ་ནི་རེད་དྲ། ཡང་དེ་རྙོག་དྲ་གི་ལ་ལོག་འགྱོ་ནི་རེད། ཁྱེད་ཚོ་ཡང་འདི་དཔེ་ལེན་རྒྱུ་ན། སྙན་ངག་མེ་ལོང་གི་རྒྱན་ན་ཤིན་ཏུ་གསལ་ཆ་མེད་སོང་ན་ངས་རང་ང་འདི་ག་བཤད་ན་ལ། ད་ཡང་རྙོག་དྲ་གི་དང་ཡང་བཞག་ཆོག་ནི་རེད། ད་ལྟ་འཕྲོ་བརླག་རེད། དེ་ད་ངས་དེ་ར་བཤད་གི་མེད། རྩོམ་རིག་གཞུང་ལུགས་ཀྱི་ནང་ན་ར་གཅིག་ར་བཤད་གི་མེད། ད་འདི་ག་ཨ་ཆོ་ཚིག་འགྲེལ་རྐྱང་རྐྱང་གི་ལ་ཀ་ནས་འགྱོ་གི་ཡོད། ད་ནང་དོན་གོ་ཨ་ཆོ་གཙོ་བོ་ང་མ་ལ་ནང་དོན་གོ། ད་འཁྲི་ཤིང་ཁང་བཟང་གི། འཁྲི་ཤིང་ཁང་བཟང་བཀོད་པ་ཕྱེ་མཐར་ཟེར་གོ་ནོ་དེ་རེད། འཁྲི་ཤིང་ཁང་བཟང་བཀོད་པ་ཕྱེ་མཐར་ཟེར་གོ་ནོ་བསིལ་ཁང་ཤེས་ཆོག་ནོ་དེ་རེད་ཡ། བསིལ་ཁང་། ད་ཟེར་ན་ཤེས་ག་ཨོ། རྒྱ་སྐད་ཀྱི་凉亭ཟེར་གོ་ནོ་དེ་རེད། བསིལ་ཁང་། བསིལ་ཁང་ཤེས་ཆོག་ནོ་དེ་རེད། ཕྱེ་མཐར་ཙན་དན་དག་ལས་བསགས་པའི་ཟེར་གོ་ནོ་དེ་གི་གནས་ཀ་ན། བསིལ་ཁང་གི་གནས་ཀ་ན། ཤིང་གི། བསིལ་ཁང་གི་འདབ་གཡོག་གི་གནས་ཀ་ན་ཟེར་ནི་རེད། ཙན་དན་དག་ལས་བསགས་པའི་རྣམས་ཀྱིས་བསིལ་བར་བྱེད་ཟེར་གོ་ནོ་འདི་ར་ཞིག་བསྡུས་ཆོག་ནི་རེད། ཆི་ཟིག་བསགས་གོ་ནི་རེད་ཟེར་ན་ཐང་ཚལ། ཐང་ཆུ་ར་ཟེར་ན་ཐང་ཚལ་ལ་ཟེར་ནི་རེད་གོ། ཨ་ཆོ་ཁ་སྐད་ཀྱི་ཐང་ཆུ་ཟེར་ནི་ཟིག་ཡོད་ལ། ཐ་མ་བཞག་ཐང་ཆ་ཞིག་གི་ཆུ་དེ་ལ་ཟེར་ནི་རེད། ཚ་གི་ཚ་ལ་བཞག་ཚལ་ལ་ཟེར་ནི་རེད་ཡ། སུ་ཟེར་ན་ཤེས་གི་མོ། ཁ་མར་ཚལ། འོ་ལེ། ད་སྡོང་བོ་གི་ཚལ་ཟེར་ནི་རེད། འོ་དེ་རེད། རྒྱུན་གྱི་ཁང་བ་དག་དང་ཉེ་བར་ཟེར་ཆོག་ག་འདི་ག་རྒྱུན་གྱི་ཁང་བ་ར་ག་ཏི་ག་ཏི་ག་ཞིག་གི་རྒྱུན་ལ་བཞག་རྒྱུན་ཟེར་གོ་ནོ་དེ། མཚམས་མཚམས་མ་རྒྱུན་གྱི་ཁང་བ་ཟེར་དུས་སྐབས་སུ་མགྲོན་པོ་གི་ཁང་བ་ལ་ལ་གོ་དགོས། ད་འདིར་རྒྱུན་གྱི་ཁང་བ་ཟེར་གོ་ནོ་ཆུ་རྒྱུན་གྱི། ཆུ་འགྲམ་ན་ཡོད་ནོ་གི་ཁང་བ་གི་མྱིང་ང་ད་རྒྱུན་གྱི་ཁང་བ་ཟེར་གོ། ཆུ་འགྲམ་ན་ཡོད་ནོ་གི་ཁང་བ་དང་ཉེ་བར་མགྲིན་སྔོན་ཟེར་གོ་ནོ་རྨ་བྱ་རེད། རྨ་བྱ་རྣམས་ཀྱིས་གར་བྱེད་ཅིང་མགྲིན་པའི་སྒྲ་ནི་གསལ་བར་རྗེས་སུ་སྒྲོག་ཏུ་ཟེར་ནི་རེད། དེ་འཕྲོ་ད། འཕྲུལ་འཁོར་གྱིས་དང་ཆུ་ཡི་ཚོགས་ནི་མེ་ཏོག་རྡུལ་དག་འབབ་པར་གྱུར་པའི་ཚོགས་པ་རྣམས་ཟེར་གོ། འཕྲུལ་འཁོར་གྱིས་གཏོར་བའི་ཆུ་གི་མེ་ཏོག་གི་ཟེའུ་འབྲུ། ཆུ་གི་མེ་ཏོག་མེ་ཏོག་གི་ཟེའུ་འབྲུ་དེ། ད་ཆུ་གི་རྡུལ་དེ་ད་འཕྲུལ་འཁོར་གྱིས་གཏོར་བའི་ཆུ་གི་རྡུལ་དེ་ད་མེ་ཏོག་གི་ཟེའུ་འབྲུ་དང་འགྲོགས་ནས་ཁུར་བའི་ཁ་མདོག་སེར་བོ་ཅན་འདི་དག་ཟེར་ནི་རེད། ད་འདི་ཆུ་ཆུ་ག་ཕུན་ཧྲུའེ་ཡོད་ག་ཨ་ཆེ་ཕུན་ཆུ་ཡོད་ག་འདི་ར། དེ། ད་སྔ་མ་འདི་ཡོད་ནི་རེད། འདི་རྒྱ་གར་དེ་ཡོད་ནི་རེད་ཡ། འདི་ཅིག་ལོ་རྒྱུས་ཁ་ཅིག་ཡོ་རོབ་གླིང་ནི་གསར་གཏོད་ཡེ་དང་དེ་མོ་ཟིག་ར་མ་རེད། སྔ་མ་སྔ་མ་ད་ཡོ་རོབ་གླིང་ལ་ཀྲུང་ཏུང་ར་འདིར་ཀ་ཞིག་ལག་རྩལ་གི་ལ་ཀ་ནི་ཧ་ཅང་གི་འཕེལ་རྒྱས་སོང་ཡོད་ནི་རེད་མོ། དེ་དང་ན་ད་འདི་གི་འདི་ཕུན་ཆོན་གི་ལག་རྩལ་འདི་བཟོ་བཀོད་གི་ལ་ཀ་ནི་འདི་གནའ་སྔ་མོ་ནས་བཟུང་སྟེ་ཡོད་གི། ད་འདི་གི་མགོ་གང་རེད་ཟེར་ན་དཀའ་མོ་ཡིན་གྱི་རེད། འདི་དེ་གི་ད་འདི་ཕུན་ཆོན་འདི་ཡོད་ནི་རེད། ཆུ་ཆུ་གི་ནོ། མེ་ཏོག་གི་སྐྱེད་ཚལ་གི་ནང་ན་ཆུ་ཆུ་གི་ནོ་འདི་ཡོད་ནི་རེད། ཆུ་ཆུ་གི་ནོ། ཆུ་འདི་ག་ཆུ་དྲི་སྐབས་སུ་ད་ཆུ་གི་རྡུལ་བར་སྣང་ནས་སོང་བ་དེ་མེ་ཏོག་གི་ཟེའུ་འབྲུ་གི་རྡུལ་བོ་ཀ་དེ་ར་གཉིས་ཀ་འགྲོགས་ད་ལྟ་ཟེར་ནི་རེད། རོལ་ཁྱེར་བ་ཁ་དོག་སེར་བ་འདི་དག་ཟེར་གོ་ནོ་ད་དེ་གི་ཁ་མདོག་སེར་བོ་གི་ལོག་ད་ནོ་དེ་དག་དེ་ད། ད་ཆུ་ལ་བཞུར་གོ་གི་མོ་རེད་ལ། ཆུ་གི་ཁྱེར་དེ་ཟེར་ནི་རེད། ཆུ་གི་ཁྱེར་ད་སྡོང་བོ་གི་ཡལ་ག་ཅན་གྱི་སྐྱོ་ར་ཟེར་གོ་ནོ། སྡོང་རྩ་ན་ལས་བཞག་ནོ་གི་རྫིང་གོར་མ་གོར་མ་ཡོད་ཀ། སྡོང་བོ་ཡིན་གྱི་ན་སྡོང་བོ་དེ་རང་ང་དེ་ག་བཙུགས་མེད་གི་མོ། སྐྱེད་ཚལ་གི་ནང་གི་དེ་སྡོང་བོ་དེ་སྐོ་ར་གི་ནང་བཙུགས་བཞག་གི་མོ། དེ་ཟེར་ན་ཤེས་ག་སྐྱོ་ར་ར་ཟེར་གི། སྐོ་ར་ར་ཟེར་གི་དེ་རེད་ལ། ཅིག་ཀོ་ཀོ་ཟིག་ལས་ཀོ་ཀོ་དེའི་ནང་ང་ད་སྡོང་བོ་དེ་བཙུགས། དེ་ནས་ཆུ་རྒྱུན། ཆུ་རྒྱུན་གྱི་ན་ད་གི་མ་ར་འདི་ག་བཞུར་ཡོང་བ། སྡོང་བོ་འདིའི་ནང་ང་བཞུར། དེ་ནས་སྡོང་བོ་གན་ནང་ང་བཞུར། གན་ནང་ང་བཞུར། དེ་གོ་དྲི་སྐབས་སུ་འདི་ར་ཕུན་ཆོན་ཡང་གི་ཆུ་ཆུ་གི་ནོ་དེ་ཡོད་གི། ཆུ་གི་རྡུལ་དེ་དག་དེ་མེ་ཏོག་གི་རྡུལ་སེར་བོ། མེ་ཏོག་གི་གྱི་ན་ཟེའུ་འབྲུ་སེར་བོ་ལ་གཉིས་ཀ་འགྲོགས་འོང་ཆུ་གི་ནང་ང་བ། དེ་ནས་ཆུ་གི་ཁར་མ་ར་འོང་སྐྱོ་ར་གང་། སྐྱོ་ར་གང་དེ་གཞུག་མོ་བ་གང་དེ་ག་མ་ར་ཁར་དེ་ག་འགྱོ་གི་ཟེར་ནི་རེད་ཡ། རོལ་ཁྱེར་བའི་སེར་བ་འདི་དག་ཡལ་ག་ཅན་གྱི་སྐྱོ་ར་གང་གང་མགྱོགས་པར་འབབ་ཟེར་གི་ནོ་དེ་རེད། ད་ཁི་གི་ཡིན་རྒྱུ་འདི་ནང་གི་སྐྱེད་ཚལ་གི་ནང་ན་ཁི་གི་ཆུ་འབབ་གོ་ནོ་དེ་དེ་བསྟོད་པ་ཡེ་གོ་གི། དེ་འཕྲོ་གཞན་ཡང་། འཁྲི་ཤིང་ཁང་བཟང་ས་གཞི་གླུ་ཡིས་བརྩོན་པས་མི་བསྐྱོད་དུ་བྱེད་ཅིང་ཟེར་བཞག་པ། འཁྲི་ཤིང་ཁང་བཟང་ཟེར་ན་གོ་གི་ད་ཆི། ས་གཞི་གླུ་ཡིས་བརྩོན་པས་མི་བསྐྱོད་དུ་བྱེད་ཅིང་ཟེར་གོ་ནོ། གླུ་སྒྲ་གི་ད་བ་གི་ད་གང་ད་གི་ཟེར་ནི་རེད། ད་ཁི་ཆེ་དོ་མོ་ཡེ་གོ་གི་མོ། འོ་དེ་ག་ད་གླུ་སྒྲ་གི་གང་ད་གི་ཟེར་ན་གླུ་ཡིས་བརྩོན་པས་མི་བསྐྱོད་དུ་བྱེད་ཅིང་ཟེར་ནི། མི་བསྐྱོད་གི་མཚན་མཚན་མ་བྱུང་གི་ཅ་ཅོ་ལ་འཇུག་ནི་རེད་དྲ། ད་སྦག་གི་སྦག་གི། ཁི་གི་རྒྱ་སྐད་གི་བཤད་ན་རེ་ནོ་རེད་ཟེར་ནི་དེ་རེད་ཡ། མི་བསྐྱོད་ཟེར་གོ་ནོ་དེ་རྒྱ་སྐད་གི་བཤད་ན་རེ་ནོ་རེད་ཟེར། 非常热闹 དེ་ཟེར་ག་འོ་དེའི་ཁ་མ་དེ་རེད། ད་མི་བསྐྱོད་ཟེར་ན་ཆུང་གི་ཅ་ཅོ་ར་རེད། ད་འདི་ར་གླུ་བླངས་ད་བ་གི་སྦག་སྦག་སྐྱིལ་དེ་གོ་ནོ་དེ་ཡང་ད་མི་བསྐྱོད་དུ་བྱེད་ཅིང་ཟེར་ནི་རེད། མེ་ཏོག་རྡུལ་གྱིས་གསལ་བར་དགའ་སྟོན་རྟག་དག་གིས་ནི་རེག་གྱུར་ཏེ་ཟེར་ཆོག་པ། དགའ་སྟོན་གྱི་རྟགས་ལ་མེ་ཏོག་རྡུལ་གྱིས་གསལ་བར་ལུས་ཡོངས་རེག་པའམ་བསྒོས་ཏེ་ཟེར་ནི་རེད། འོ་འདིའི་ནང་ན་ཚིག་ཡོད་ནི་རེད་ཡ། བུང་བ་དག་ནི་བུང་བ་འདི་ཀུན་ཟེར་གོ་ནོ། བུང་བ་འདི་དག་ཟེར་གོ་ནོ་སྐད་རེད། ཚིག་གཙོ་བོ་སྐད་རེད་ཡ། སྐད་བཟུང་བཏང་ན་ད་གོང་གི་དེར་ཀ་ད་ནང་དོན་གོ་ནི་རེད་ཡ། ད་ངས་མར་འདི་ག་ཞིག་འདོན་ན་ཆེས་གོ་རྒྱུ་བ། ལྷན་ཅིག་སྤྱོད་པ་དང་འགྲོགས་སྦྲང་རྩིའི་རོ་ནི་རྫོགས་པར་འཐུང་བྱེད་པའི། ལྷན་ཅིག་སྤྱོད་པ་ཟེར་གོ་ནོ་མང་བོ་འགྲོགས་པ། སྐབས་གཅིག་ག་ཡོང་བ། ཡང་ན་སྦྲང་མ་ཆ་ཆ་ལ་ཡོང་བ་དེ་ཟེར་ནི་རེད་ཡ། ཆ་ཆ་ཡོད་ལ་ཡོང་བ་ད་སྦྲང་རྩིའི་རོ་ནི་རྫོགས་པར་འཐུང་བྱེད་པ། མེ་ཏོག་གི་སྟེང་ང་བབས། དེ་ནས་མེ་ཏོག་གི་སྦྲང་རྩི་གི་རོ་འཐུང་གོ་གི་དེ་ཟེར་ནི་རེད། བུང་བ་འདི་དག་ཟེར་བཞག་པ། དེ་ན་ད་གོང་གི་ཚིག་གསུམ་པོ་འདི་ད་ འདིའི་ནང་ན་ད་ཁི་ཞིབ་འབྲི་བཞག་ནོ་གང་རེད་ཟེར་ན་ད་བུང་བ་རེད་ཡ། བུང་བ་ཡོང་བ་མེ་ཏོག་གི་སྟེང་བབས་ཟེའུ་འབྲུ་ཁི་གི་བླངས་དེ་ག་འགྱོ་གི་ནོ་དེ་བྱེད་དགོས་ནི་རེད་ཡ། དེ་གི་ད་འདི་གི་བུང་བ་འདི་དག་ཟེར་གི་ནོ་དེ་རེད། འདི་དག་ཀུན་ནས་ཆང་འཐུང་ལོངས་སྤྱོད་ཉམས་སུ་མྱོང་བྱེད་བཞིན། སྐྱེད་མོས་ཚལ་མེ་ཏོག་གི་འབྱུང་གནས་ཀྱི་ཆང་འཐུང་གི་ལོངས་སྤྱོད་དང་། ལོངས་སྤྱོད་ཉམས་སུ་མྱོང་བར་བྱེད་པ་བཞིན་འདྲ་གི་ཟེར། བྱེད་པ་དང་འདྲ་གི་ཟེར། འདི་ཆི་ཟིག་དང་ཟིག་ཟེར་ན། ཁི་གི་སྐྱེད་མོས་ཚལ་མེ་ཏོག་གི་འབྱུང་གནས་ཀྱི་མེ་ཏོག་གི་སྟེང་ང་བུང་བ་མང་བོ་འཕུར་ལྡིང་ཡེ། ཟེའུ་འབྲུ་ལ་རོལ། དེ་ནས་ཕར་ཡར་འཕུར་མར་འཕུར་ཡེ་གོ་ནོ་དེ་ག་རྣམ་པ་དེ་ཆི་ཟིག་ག་རིག་གི་ཟེར་ན། སྐྱེད་མོས་ཚལ་མེ་ཏོག་གི་འབྱུང་གནས་ཀྱི་ནང་ན་ཆང་འཐུང་མང་ང་གི་གླུ་བླངས་གར་རྩེ། ད་དེ་ཡེ་གོ་ནོ་གི་རྣམ་པ་དེ་རིག་གི་ཟེར་ནི་རེད། དེ་རིག་གི་ཟེར་ནི། དེ་ག་ད་འདི་ག་འཁྲི་ཤིང་ཁང་བཟང་ས་གཞི་གླུ་ཡིས་བརྩོན་པས་མུ་ཅོར་དུ་བྱེད་པ་ཟེར་གོ་ནོ་འདི་སྐབས་བུང་བ་གི་དལ་དལ་གི་སྒྲ་སྒྲོག་པ་དེ་ལ་གོ་གི་ནི་རེད། ཚིག་གི་ངོ་གདོང་ནི། ཚིག་གི་ངོ་གདོང་ནི་བུང་བ་གི་དལ་དལ་གི་སྒྲ་སྒྲོག་པ། སལ་སུལ། ཡང་ན་དལ་དལ་གི་སྒྲ་སྒྲོག་པ་དེ་ལ་གོ་གི་ནི་རེད། མེ་ཏོག་རྡུལ་གྱི་སིལ་བུར་དུ། དགའ་སྟོན་རྟག་བདག་ཡིད་ན་རེག་གྱུར་ཏེ་ཟེར་གོ་ནོ། དགའ་སྟོན་གི་རྟགས་ད་མེ་ཏོག་གི་སྟེང་ང་ཁུ་བ་མེ་ཏོག་གི་ཟེའུ་འབྲུ་གི་ད་ཁུ་ལུས་ཡོངས་རྫོགས་ད་སེར་རོ་བྱས་བཞག་གི་ཟེར་ནི་རེད། ལྷན་ཅིག་སྤྱོད་པ་དང་འགྲོགས་སྦྲང་རྩིའི་རོ་ནི་རྫོགས་པར་འཐུང་བྱེད་པའི་ཟེར་གོ་ནོ། ཆ་ཆ་ལ་འཕུར་ཡོང་ངོ་། ད་འདི་གཙོ་བོ་དེ་རེད་ཨ། ལྷན་ཅིག་འགྲོགས་པ། ལྷན་ཅིག་སྤྱོད་པ་དང་ཟེར་གོ་ནོ། མང་ང་འཕུར་ཡོང་ནོ་གི་དོན་དེ་རེད་དྲ། འདི་ར་ཆ་ཆ་ལ་འཕུར་ཡོང་གོ་ནོ་དེ་རེད། འཕུར་ཡོང་བ་སྦྲང་རྩི་གི་རོ་རྫོགས་པར་འཐུང་དང་ད་འཕུར་འགྱོ་གི་ཟེར་ནི། ད་བུང་བ་འདི་དག་ད་ཟེར་ནི་རེད་ཡ། བུང་བ་འདི་ཚོ་ད་གང་ང་རིག་གི་ཟེར་ན། ད་སྐྱེད་མོས་ཚལ་མེ་ཏོག་གི་འབྱུང་གནས་གི་ནང་ན་ཆང་འཐུང་ཆེ་ཆང་འཐུང་བ་གླུ་བླངས། ད་ཟ་མ་ཟོས་དེ་གོ་ནོ་དེ་རིག་གི་ཟེར་ནི་རེད་ཡ། དེ་རིག་གི་ཟེར་ནི། ཁི་གི་སྐྱེད་མོས་ཚལ་མེ་ཏོག་གི་འབྱུང་གནས་གི། ད་འདི་ཆ་གཉིས་ཡོད་ནི་རེད་འདི་ར། ཁི་གི་ཚིག་འདི་ཁེར་མོ་གི་སྙན་ངག་འདི་ཁེར་མོ་གི་ནང་ན་ད་ངོ་གདོང་གཉིས་བསྟན་བཞག་ནི་རེད། ཆི་རེད་ཟེར་ན་གཅིག་སྐྱེད་མོས་ཚལ་གི་རང་བྱུང་གི་སྣང་ཚུལ་གཅིག་བྲིས་བཞག་ནི་རེད། སྐྱེད་མོས་ཚལ་གི་མྱི་སྣ་གི་སྣང་ཚུལ་གཉིས་བྲིས་བཞག་ནི་རེད། 自然风光དང་人文精神གཉིས་ཀ་བྲིས་བཞག་ནི་རེད་ཡ། དེ་ཟེར་ན་ཤེས་ག་སྙན་ངག་གཅིག་གི་ད་ལྟ་གཉིས་ཀ་བྲིས་བཞག་ནི་རེད། འོ་ལེ། ཡ་ད་ནི་བི་དྷི་ཀ་ཀ་གི། སྐྱེས་པ་ཁྱོད་རྒྱལ་བར་གྱུར་ཅིག་བུ་མོ་ཁྱོད་ཤེས་པར་གྱུར་ཅིག་ཟེར་ཆོག་ག་བི་དྷི་ཀ་ཀ་དོན་དང་ཟེར་མཚམས་དེར་ད་བི་དྷི་ཀ་ཀ་ད་རྒྱལ་བོ་ར་ཁུ་གི་འདྲེན་པ་དང་འདྲེན་མ་གཉིས་ཀྱི་བརྩེ་བ་དོན་དང་ཟེར། རྒྱལ་བོ་དང་བཙུན་མོ་གཉིས་ཀྱི་བརྩེ་བ་དོན་དང་ཟེར། བརྩེ་བ་དོན་དང་བི་དྷི་ཀ་ཀ་གི་ཆི་ཟེར་ན། སྐྱེས་པ་ཁྱོད་རྒྱལ་བར་གྱུར་ཅིག་བུ་མོ་ཁྱོད་ཤེས་པར་གྱུར་ཅིག་ཟེར་ཆོག་འདིར་ཆི་ཟིག་ག་ད་འདི་ཞེ་ཚིག་མ་སྦྱར་ནས་དེ་ཐོག་དེ་ངས་མི་ཤེས་ཡ། ལོ་ཙཱ་བ་གི་བསྒྱུར་གོ་དུས་སྐབས་སུ་སྐྱེས་པ་ཁྱོད་རྒྱལ་བར་གྱུར་ཅིག་བུ་མོ་ཁྱོད་ཤེས་པར་གྱུར་ཅིག་ཟེར་ནས། འདི་གཉིས་ཀ་ཞེ་ཚིག་སྦྱར་མེད་གི། སྦྱར་མེད་གི། ད་འདི་ག་ངས་འདི་ག་འདང་རྒྱག་ན་ཕལ་ཆེར་དེ་མོ་ཟིག་ཡིན་ཁ་ཟིག་རེད་ཡ། དེ་རིང་ནས་བཟུང་སྟེ་ད་ཁྱོད་སྐྱེས་པ་ཞེས་པའི་མཚན་ཉིད་དུ་ཐོབ་གི་ཟེར་ནོ། ཉན་འགྲིག་དང་ཟིག་ག་ཟེར། ཨོ་ལེ། དེ་རིང་ནས་བཟུང་སྟེ་ད་ཁྱོད་རྒྱ་ནག་གི་གློག་བརྙན་ནང་ན་དེ་མོ་དེ་ཡོད་ཡེ། དེ་རིང་ནས་བཟུང་སྟེ་ཁྱོད་男人ཟེར་ནོ་དེ་རེད་ཟེར། དེ་མང་ཟེར། རྒྱ་ནག་གི་གློག་བརྙན་འདྲ་རྩོམ་གི་ནང་ན་དེ་མང་། ངས་དེ་ར་འདི་ར་དེ་མོ་ཟིག་ཡིན་འདོད་གི། ལོ་ཙཱ་བ་གི་བསྒྱུར་གོ་དུས་སྐབས་སུ་དེ་མི་ད་འདི་ཞེ་ས་འཇོག་རྒྱུ་ཤེས་ནི་རེད། ལོ་ཙཱ་བ་གི་དེ་དེ་ལས་ཤེས་ཉམས་ར་འཇོག་ནི་རེད། དེ་རྒྱལ་བོ་རི་མོ་རེད་ལ། སྐྱེས་པ་ཁྱོད་རྒྱལ་བར་གྱུར་ཅིག་བུ་མོ་ཁྱོད་ཤེས་པར་གྱུར་ཅིག་ཟེར་ནས་སྐད་ཆ་འདི་ཆི་ཟིག་ག་བཤད་ནི་རེད་ཟེར། ལོ་ཙཱ་བ་གི་འདི་ག་ཆི་ཟིག་ག་བསྒྱུར་འདི་རེད་ཟེར་ན། ངས་བལྟས་ན་དེ་ཡིན་ཁ་ཟིག་རེད། དེ་རིང་ནས་བཟུང་སྟེ་ཁྱོད་སྐྱེས་པ་རེད་ཟེར། མཚན་ཉིད་ཚང་བའི་སྐྱེས་པ། རང་ཁའི་སྐྱེས་པ་ཟེར་གོ་ནི་མ་རེད་ཡ། དེ་རིང་ནས་བཟུང་སྟེ་ཁྱོད་མཚན་ཉིད་ཚང་བའི་སྐྱེས་པ་རེད་ཟེར། དེ་རིང་ནས་བཟུང་སྟེ་ཁྱོད་མཚན་ཉིད་ཚང་བའི་བུ་མོ་རེད་ཟེར། དེ་གི་ནང་དོན་ཡིན་ཁ་ཟིག་རེད། དེ་གི་ནང་དོན་ཡིན་ཁ་ཟིག་རེད་ཡ། ཡ་ད་འདིར་དེ་ག་མཚན་འདི་ཞེ་ཚིག་མ་བཞག་ག་དེ་ག་བྲིས་ཆོག་ག་ར། ད་ངས་འདང་རྒྱབ་ན་འདང་རྒྱབ་ན་ད་དེ་གཞན་པ་མི་ཤེས་གི། ད་དེ་མིན་ན་གཞན་པ་མི་ཤེས་ཡ། དེ་རེད་འདོད་གི། དེ་ནས་འདྲེན་པས། གྲོགས་པོ་དེ་ཙམ་གྱི་དུས་སུ་གང་དུ་འདུག་ཟེར་ཆོག་གི། དེའི་ནང་དོན། ཁྱོད་ད་རག་ཙེ་གང་ན་བསྡད་དང་ཨ་ཟེར་ནི་རེད། ཁྱོད་ཡོང་རྒྱུ་ཟིག་མེད་ནོ་ད་རག་པ་ཁྱོད་གང་ན་བསྡད་དང་ཨ་ཟེར་ནི་རེད། དེ་ནས་བི་དྷི་ཀ་གིས། བདག་ནི་མགྱོགས་པ་ཉིད་དུ་འོངས་ཏེ། འོན་ཀྱང་བག་མེད་དགའ་སྟོན་ལ་འདས་པ་གྲུབ་པ་དང་རིག་པ་འཛིན་པའི་ཆང་འཐུང་རྣམས་ལྟ་བུའི་དགེ་མཚན་ལ་འདི་ཉིད་ཀྱི་དུས་སུ་བདག་འདུག་པར་གྱུར་ཏོ། ཁོ་སྔ་སེ་ཟིག་གི་ཐོན་ད་ཡོད་ཟེར་ནི་རེད། བདག་ནི་མགྱོགས་པ་ཉིད་དུ་འོངས་ཏེ་ཟེར་ནོ། ཁོ་སྔ་སེ་ཟིག་གི་འདི་ཐོན་ད་ཡོད་ཟེར། སྔ་སེ་ཟིག་གི་ཐོན་དང་ཨ་ར། བག་མ་གི་དགའ་སྟོན་ལ་ད། གྲུབ་པའི་རྒྱལ་ཁམས་ཀྱི་ཆང་འཐུང་། རིག་པ་འཛིན་པའི་རྒྱལ་ཁམས་ཀྱི་ཆང་འཐུང་། ད་དེ་མོ་དེ་ཚང་མ་མང་གི། དེ་མོ་དེ་འཛི་ད་ནོ་ཁོས་དེ་མོ་དེ་ལྟས་ལྟད་མོ་ལྟས་ད་འགོར་སོང་ཟིག་ཟེར་ནི་རེད། འགོར་བསྡད་དང་ཁོས་དེ་ལྟས་བསྡད་དང་ཨ་ཟེར། ད་ཡིན་རྒྱུ་ཆང་འཐུང་དག་གིས་རྟེན་འབྲེལ་བྱ་བའི་ཚུལ་ལ་བལྟས་ནས་བསྡད་ཡོད་ཟེར་ནང་དོན་དེ་རེད། དེ་ན་གྲོགས་པོ་ཡང་རེ་ཞིག་གཟིགས་ཤིག་ཟེར། ད་ཁྱེད་ར་དར་དཔའ་དེ་བལྟས་ཟེར་ན་ད་ཁྱེད་ར་དེ་ཞིག་བལྟས་ཟེར་ནི་རེད། ཁྱེད་ར་ལྟད་མོ་བལྟས། དེ་སེམས་ཅན་གཉིས་ཀྱི་ཆང་འཐུང་བ་གླུ་བླངས་ཏེ་གོ་ནོ་རིག་གི་ད་ཁྱེད་ར་དེ་བལྟས་ཟེར་ནི་རེད་ཡ། ལྟད་མོ་ཡོད་གི་ཡ་ཅན་གོ་དེ་རེད། ལྟད་མོ་ཡོད་གི་ཡ་ཅན་གོ་རེད། དེ་ནས་འདྲེན་པས་ལྟ་ཞིང་ཇི་ལྟར་ཁྱོད་བརྗོད་པ་བཞིན་ནོ་ཟེར། འདྲེན་པ་གིས་ལྟ་ཞོར་ར་བདེན་གི་ཡ་ངོ་མ་ད་ལྟད་མོ་ཡོད་གི་ཟེར་ནི་རེད། ལྟད་མོ་ཡོད་གི་ཟེར་ནི་རེད། ཡ་དེ་ནས་ཡང་འདྲེན་པ་གིས་ཁོ་གི་ཚིགས་བཅད་གསུང་རྒྱུ་རེད། ཚིགས་བཅད་གསུང་རྒྱུ་རེད། ཨོ་ཡ་དེ་ནས་མ་ཟིག་བཤད་དུས་ཚོད་ཐང་ཐང་ཟིག།